This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11་གི་ཚེས་15་དང་ཕྱི་ལོ་2025་ཕྱི་ཟླ་དང་པོའི་ཚེས་13་གཟའ་ཟླ་བའི་སྔ་དྲོའི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་བསྟན་འཛིན་དཔལ་མོ་ལགས་དང་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་གིས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་གཞིས་ཀ་རྩེ་དིང་རི་རྫོང་དུ་ས་ཡོམ་ཤུགས་ཚད་7.1་བརྒྱབ་སྟེ་གྲམ་མཚོ་དང་ཆུ་ལོ། སྒོ་མཚོ་དང་ས་སྐྱ། ངམ་རིང་ཚུད་པའི་ས་ཁུལ་མང་པོར་གནོད་སྐྱོན་ཐེབས་ཏེ་མི་གྲངས་126་ལྷག་འདས་གྲོངས་སུ་གྱུར་བར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་12་ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་གསོ་དང་མྱ་ངན་ཞུ་གི་ཡོད་པ་གསུངས་འདུག་དེ་ཡང་ད་དུང་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་གཞུང་དང་གྲོས་ཚོགས། སྒྲིག་འཛུགས་དང་ཚོགས་པ། གཞུང་འབྲེལ་དཔོན་རིགས་དང་མི་སྒེར་ཐེ་བའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ལམ་འབྲས་ཐུགས་འཚབ་ཀྱི་རྣམ་པ་གསལ་སྟོན་དང་སྦྲགས། ངལ་སེལ་གྱི་རོགས་སྐྱོར་གནང་བར་ལྷག་བསམ་རྣམ་དག་གིས་དགའ་བསུ་ཞུ་གི་ཡིན་ཞེས་གསུངས་ཡོད་པ་བཅས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་རྒྱ་གར་བི་ཧར་མངའ་སྡེའི་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་ཀིརྟི་སྒར་བསམ་ཡས་གླིང་གཙུག་ལག་ཁང་དུ། ཕྱི་ཚེས་11་ཉིན་འདི་ལོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ར་ཕེབས་པའི་སྐུའི་གོ་སྟོན་དང་འབྲེལ། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཀྱི་མཛད་སྒོ་ཞིག་ཚོགས་གནང་འདུག། ཡང་དེ་ནས་ཉེ་ཆར་སྟོད་དིང་རི་ཁུལ་དུ་ས་ཡོམ་གྱི་གོད་ཆག་ཕོག་པ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་སུད་སི་དང་ལེག་ཏེན་སི་ཊན་བོད་རིགས་ཚོགས་པ་དང་སུད་སིའི་དབུས་གཙང་ཆོལ་ཁ་བཅས་ཀྱིས་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་བསྔོ་སྨོན་གསོལ་འདེབས་དང་རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་ཆེད་སངས་རྒྱས་སྨན་བླར་འཕྲིན་བསྐུལ་གནང་འདུག། དེ་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱིས་མཚོན་པའི་ལྷོ་ཕྱོགས་ཁུལ་གྱི་བོད་མི་སེར་སྐྱ་མི་མང་རྣམས་ནས་མུ་མཐུད་བོད་ནང་ས་ཡོམ་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་འཚེ་ཚབས་ཆེ་ཕོག་པར་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་གནང་འདུག། མཇུག་ཏུ་གླེང་མོལ་གྱི་ལེ་ཚན་ནང་རྒྱལ་བ་ཇོ་ནང་པའི་ཆོས་བརྒྱུད་ཀྱི་བྱུང་རིམ་དང་། ད་ལྟ་བོད་ནང་གི་ཇོ་ནང་པའི་གྲྭ་རྒྱུན་དང་དགོན་སྡེ་ཁག་གི་གནས་བབ། དེ་བཞིན་བཙན་བྱོལ་ནང་ཇོ་ནང་པར་ཆོས་བརྒྱུད་གཞན་ལྟར་གྲོས་ཚོགས་ནང་ཞབས་སྟེགས་ཐོབ་ཐང་འདྲ་མཉམ་ཡོང་ཕྱིར་ཞུ་གཏུག་བྱེད་པའི་སྐོར་སོགས་དང་འབྲེལ། རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་གཙོ་བླ་མ་སྦྱིན་པ་བཟང་པོ་ལགས་དང་ལྷན་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་རིག་འཛིན་ཆོས་སྒྲོན་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། བོད་གཞིས་ཀ་རྩེ་དིང་རི་རྫོང་དུ་ས་ཡོམ་ཤུགས་ཚད་7.1་བརྒྱབ་སྟེ་གྲམ་མཚོ་དང་ཆུ་མཚོ། མཚོ་སྒོ་དང་ས་སྐྱ། ངམ་རིང་ཚུད་པའི་ས་ཁུལ་མང་པོར་གནོད་སྐྱོན་ཐེབས་ཏེ་མི་གྲངས་126་ལྷག་འདས་གྲོངས་སུ་གྱུར་བར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་12་ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་གསོ་དང་མྱ་ངན་ཞུ་བཞིན་ཡོད་པ་གསུངས་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་གཞུང་དང་གྲོས་ཚོགས། སྒྲིག་འཛུགས་དང་ཚོགས་པ། གཞུང་འབྲེལ་དཔོན་རིགས་དང་མི་སྒེར་ཐེ་བའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ལམ་འཕྲལ་ཐུགས་འཚབ་ཀྱི་རྣམ་པ་གསལ་སྟོན་དང་སྦྲགས། ངལ་སེལ་གྱི་རོགས་སྐྱོར་གནང་བར་ལྷག་བསམ་རྣམ་དག་གིས་དགའ་བསུ་ཞུ་རྒྱུ་ཡིན་ཞེས་གསུངས་འདུག། གསལ་བསྒྲགས་དེའི་ནང་ད་དུང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་ས་ཡོམ་གོད་ཆག་ཁྲོད་གནོད་སྐྱོན་བྱུང་བའི་གནས་ཚུལ་ཞིབ་ཕྲ་གསར་འགོད་བརྒྱུད་བསྒྲགས་གནང་བར་ལེགས་གསོལ་ཞུ་གི་ཡོད་ཅེས་གསུངས་འདུག་ལ། རྒྱལ་སྤྱིའི་ནང་ནས་གདུང་སེམས་མཉམ་སྐྱེད་དང་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བ་འདིས་བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་དང་གདོང་ལེན་རོགས་སྐྱོར་ཡོང་བར་ཕན་ཐོགས་བྱུང་ཡོད་པ་གསུངས་འདུག། ཕྱི་ལོ་2025་ཟླ་བ་དང་པོའི་ཚེས་9་ཉིན་གྱི་ཞོགས་པར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པིར་རྟེན་གཞི་བྱས་པའི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་ཕྱི་ནང་བོད་མི་སེར་སྐྱ་མང་ཚོགས་ཕོན་ཆེ་འདུ་འཛོམས་ཀྱིས་དིང་རིར་ས་ཡོམ་ཁྲོད་འདས་གྲོངས་སུ་སོང་བ་དང་རྨས་སྐྱོན་ཕོག་པ་ཚོའི་ཆེད་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་ཅིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་གི་ས་ཡོམ་གོད་ཆག་བྱུང་བ་དེར་རྐྱེན་ངན་གྲོགས་ཤར་དང་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐབས་བྱ་དགོས་པའི་བཀའ་སློབ་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། སྲིད་སྐྱོང་དབུ་བཞུགས་ཐོག་ས་ཡོམ་བྱུང་སྟེ་ཉིན་གཅིག་གི་རྗེས་ཕྱི་ཟླ་དང་པོའི་ཚེས་8་ཉིན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་མང་ཚོགས་བཅས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདུ་འཛོམས་ཐོག་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། ཡོངས་ཁྱབ་གསལ་བསྒྲགས་ནང་སྲིད་སྐྱོང་མཆོག་གིས་མུ་མཐུད་གསུངས་དོན། རྒྱ་ནག་གཞུང་གིས་གནས་ཚུལ་སྒྲོག་རྒྱུ་ལ་བཀག་འགོག་བྱས་པར་བརྟེན་ནས་ས་ཡོམ་དོན་རྐྱེན་འོག་མི་ཤི་རྨས་སུ་གྱུར་བའི་གྲངས་འབོར་དང་ངལ་སེལ་གྱི་ལས་དོན་ཇི་ལྟར་འགྲོ་གི་ཡོད་མེད་ར་འཕྲོད་འཕེར་བ་ཞིག་ཤེས་རྟོགས་ཡོང་རྒྱུར་དཀའ་ངལ་འཕྲད་བཞིན་འདུག་པས། རྒྱ་ནག་གཞུང་གིས་ཕྱི་གསལ་ནང་གསལ་དང་ངལ་སེལ་གྱི་ལས་དོན་ཁག་ལ་འགན་འཁྲི་གསལ་བཤད་དགོས་ཤིང་། རྒྱལ་སྤྱིའི་ངོས་ནས་རོགས་སྐྱོར་གྱི་ལས་དོན་རུ་ཁག་དང་གསར་འགྱུར་བརྒྱུད་ལམ་ཁག་ས་ཁུལ་འདིར་འགྲོ་སྐྱོད་ཀྱི་མཐུན་རྐྱེན་བསྐྲུན་དགོས་པའི་འབོད་སྐུལ་ཞུས་འདུག། ཡང་འཇར་མ་ནིའི་བོད་དོན་རྒྱབ་སྐྱོར་ཚོགས་པས་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་མཇལ་འཕྲད་སྐབས་གསུམ་བཅུའི་དུས་དྲན་ཉིན་འཇར་མན་གྱི་གྲོང་ཁྱེར་500ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་རྒྱུའི་འཆར་གཞི་ཡོད་ལུགས་ཞུས་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་བྱུང་བར་གཞིགས་ན། རྒྱ་རི་སྒྲོལ་མ་ལགས་ཟླ་བ་འདིའི་ཚེས་5ནས་བཟུང་འཇར་མན་གྱི་མུ་ནིག་དང་སི་ཊུ་ཊ་གྷར། ད་ག་ནང་བཞིན་ཧྥ་རེང་ཧྥར་བཅས་པའི་ནང་གཞུང་དོན་འཚམས་གཟིགས་གནང་ཡོད་པའི་ཁོངས་སུ་འདི་ཚེས་11ཉིན་བོད་ཁང་ནས་གོ་སྒྲིག་ཞུས་པའི་བོད་ནང་ས་ཡོམ་གྱི་གོད་ཆག་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཆེད་མཆོད་འབུལ་སྨོན་ལམ་གསུང་འདོན་སྐབས་བཀའ་བློན་མཆོག་མཉམ་ཞུགས་གནང་འདུག། དེའི་གོང་ཚེས་10ཉིན་མགྲོན་འབོད་ཞུ་མཁན་ཧྥ་རེ་ཏིག་ནོར་མན་གྱི་གོ་སྒྲིག་འོག་Westerwald Tibet Support Group ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་ལྷན་དུ་མཇལ་འཕྲད་གནང་འདུག། མཇལ་འཕྲད་སྐབས་བཀའ་བློན་མཆོག་གིས་བོད་ནང་རྒྱ་ནག་གུང་ཁྲན་སྲིད་གཞུང་གི་དྲག་གནོན་འོག་བོད་མི་ཚོས་དཀའ་སྡུག་མྱོང་བཞིན་པའི་ཁར། དམིགས་བསལ་ཕྱི་ལོ་2008ལོ་ནས་བཟུང་བོད་མི་ཚོར་དྲག་གནོན་ཤུགས་ཆེ་རུ་བཏང་བའི་སྲིད་བྱུས་འོག་ད་བར་བོད་མི་གྲངས་157ལྷག་ཙམ་གྱིས་རང་ལུས་མེ་མཆོད་ཕུལ་དགོས་བྱུང་བ་དང་། བོད་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་དང་བཅས་པ་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་འཛིན་བཞིན་ཡོད་པ་སོགས་ཀྱི་གནས་སྟངས་ངོ་སྤྲོད་གནང་འདུག། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ནས་ཀྱང་བོད་ཀྱི་གནད་དོན་ཐོག་མུ་མཐུད་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་ལ། རིང་མིན་ཕྱི་ལོ་2025ལོའི་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་འཇར་མ་ནིའི་རྒྱལ་ཡོངས་སུ་ས་གནས་500ཙམ་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་རྒྱུའི་འཆར་གཞི་ཡོད་ཅེས་ཞུས་འདུག། Westerwald Tibet Support Group ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་བཞིན་དེ་སྔ་ཕྱི་ལོ་2008ལོར་གསར་འཛུགས་གནང་བ་ཞིག་ཡིན་འདུག་ལ། དེ་སྔ་ཡང་བོད་ཀྱི་རྒྱལ་དར་ས་གནས་ཀྱི་ཚོང་སྡེ་ལས་ཁུངས་སོགས་ཀྱི་ཐོག་སྒྲེང་འཛུགས་གནང་མྱོང་ཡོད་པ་རེད། ཡང་མཇལ་འཕྲད་སྐབས་ཚོགས་པའི་ངོས་ནས་གྲོས་ཚོགས་འཐུས་མི་སན་ཌར་ཝེ་སར་ཡིས་དངོས་སུ་ཕེབས་ཐུབ་མེད་ཀྱང་། ཁོང་གིས་འཚམས་འཕྲིན་བརྒྱུད་བསྐུར་གནང་བ་དེའི་ནང་བོད་པའི་གནད་དོན་ཐད་ཁོང་གདུང་སེམས་མཉམ་སྐྱེད་ཡོད་ཅེས་བཀོད་གནང་ཡོད་འདུག། དེ་དང་ཕྱོགས་མཚུངས་ཚོགས་བཅར་བའི་ཁོངས་སུ་ཡོད་པའི་རྒྱ་གར་གྱི་ས་མཱཇ་ཝ་དི་པར་ཊི་ཡི་མགྲིན་ཚབ་པ་སྐུ་ཞབས་གྷ་ནེ་ཤམ་ཏི་ཝ་རི་མཆོག་གིས་ཀྱང་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཚང་མའི་ངོས་ནས་བོད་དོན་རྒྱབ་སྐྱོར་ཆ་ཚང་ཡོད་ཅེས་ཞུས་ཡོད་འདུག། དིང་རི་དང་ལྷ་རྩེ་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་ཕྱིན་པའི་མིའི་གྲངས་འབོར་དེ་400ཙམ་ཡིན་པ་སྤྱི་ཟླ་དང་པོའི་ཚེས་11རེས་གཟའ་སྤེན་པའི་ཉིན་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་སོང་། དིང་རི་ས་ཡོམ་ནང་འདས་གྲོངས་སུ་ཕྱིན་པའི་ཕུང་པོ་གཙང་བཟོ་བྱེད་མཁན་གྱི་སྨན་ལས་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་ལྟར་ན། དིང་རི་རྫོང་དང་ལྷ་རྩེ་རྫོང་གཉིས་ནས་མི་གྲངས་400ལྷག་རྐྱེན་འདས་སུ་ཕྱིན་ཡོད་པ་ཚོད་དཔག་གནང་གི་འདུག་ལ། དེ་ནི་རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ནང་བཀོད་པའི་ས་ཡོམ་སྐབས་རྐྱེན་འདས་སུ་ཕྱིན་པའི་མིའི་གྲངས་འབོར་ལས་ལྡབ་གཉིས་ལྷག་ཙམ་མང་བ་ཆགས་ཡོད་ལ། རྒྱ་ནག་གཞུང་གིས་ད་བར་རྐྱེན་འདས་སུ་གྱུར་བའི་གྲངས་འབོར་དེ་126མ་གཏོགས་གསལ་བསྒྲགས་བྱས་མེད་པ་རེད། ཉེ་ཆར་དིང་རི་རྫོང་དུ་འབྱོར་བའི་མི་མངོན་པའི་སེམས་སྡུག་དང་ཚོར་ཤུགས་ཧ་ཅང་ཆེན་པོའི་ངང་ལས་དོན་བྱེད་བཞིན་པའི་སྨན་ལས་པ་ཞབས་ཞུ་བ་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། འདས་གྲོངས་སུ་གྱུར་བ་ཚང་མ་གནོད་འཚེ་ཕོག་པའི་གྲོང་སྡེ་ཁག་སོ་སོ་ནས་དབོར་འདྲེན་བྱས་ཏེ། དིང་རི་རྫོང་དུ་ཡོད་པའི་གུར་གཅིག་གི་ནང་དུ་བཞག་ཡོད་པ་འགྲེལ་བརྗོད་གནང་བྱུང་ལ། འདས་གྲོངས་སུ་ཕྱིན་པའི་ཕུང་པོ་དེ་ཚོ་ས་གནས་དེ་གའི་གྲོང་ཚོ་ནས་ཡིན་པས་ཁོང་ཚོ་ཚང་མ་བོད་པ་ཡིན་པ་བརྗོད་བྱུང་། བོད་པའི་སྨན་པ་དང་སྨན་ཞབས་པ་ཚོས་ཕུང་པོའི་གྲངས་བཤེར་བྱེད་ཐབས་བྱས་ཀྱང་། རྒྱ་ནག་གཞུང་གི་ལས་བྱེད་པ་ཚོས་བཀག་འགོག་བྱ་རྒྱུའི་ཐབས་ཤེས་བྱེད་བཞིན་ཡོད་པ་དང་། བདེ་འཇགས་ཐད་མིང་བརྗོད་འདོད་མེད་པའི་གནས་ཚུལ་མཁོ་སྤྲོད་གནང་མཁན་སྨན་ཞབས་པ་དེས། ཕྱི་ཚེས་11ཉིན་མོ་དེ་ནི་ས་ཡོམ་གྱི་དོན་རྐྱེན་བྱུང་སྟེ་ཉིན་བཞི་པ་དེ་ཆགས་ཀྱི་ཡོད་ཀྱང་། ད་དུང་ཡང་གནོད་འཚེ་ཕོག་ཡུལ་གྱི་གྲོང་གསེབ་ཁག་ཅིག་ལ་རོགས་སྐྱོར་གྱི་མཁོ་ཆས་དང་དངོས་རྫས་གང་ཡང་འབྱོར་མེད་པ་མ་ཟད། གནོད་འཚེ་ཕོག་ཡུལ་གྱི་ས་ཁུལ་དུ་གཏོར་བཤིག་དང་ཤི་རྨས་ཀྱི་ཚད་གཞི་དེ་ཧང་སངས་དགོས་པ་ཞིག་བྱུང་ཡོད་པ་དང་། དེའི་ནང་དུ་སྒོ་ཕྱུགས་སེམས་ཅན་ཡང་མང་དག་ཅིག་ཤི་རྨས་བྱུང་འདུག་ཅེས་དང་། གནོད་འཚེ་ཕོག་པའི་གྲོང་གསེབ་ཁག་ནང་ད་དུང་ཕུང་པོ་མུ་མཐུད་འབྱོར་ཡོང་གི་འདུག་ཅེས་བརྗོད་བྱུང་། ཡང་གསར་འགྱུར་གཞན་ཞིག་ལ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་རྗེ་བཙུན་མི་ལ་རས་པའི་ཚོགས་འབུམ་ཐེངས་དང་པོ་འཚོགས་གནང་ཡོད་འདུག། དེ་ཡང་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁྲིས་སུ་ཝི་ཇི་ནི་ཡ་མངའ་སྡེའི་ནང་ཆགས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་མཁན་པོ་བསམ་འགྲུབ་ལགས་དབུ་བཞུགས་ཐོག་ཟླ་བ་འདིའི་ཚེས་9ནས་12བར་ཉིན་གྲངས་བཞིའི་རིང་རྗེ་བཙུན་མི་ལ་རས་པའི་ཚོགས་འབུམ་ཆེས་ཐོག་མ་དེ་འཚོགས་གནང་ཡོད་པ་རེད། ཕྱི་ཟླ་དང་པོའི་ཚེས་9ཉིན་ཆོས་ཚོགས་ཀྱི་མཁན་པོ་བསམ་འགྲུབ་ལགས་ནས་རྗེ་བཙུན་མི་ལ་རས་པའི་དབང་གནང་ཡོད་པ་དང་། དེ་ནས་ཚེས་10ནས་བཟུང་ཉིན་གྲངས་གསུམ་རིང་འབུམ་ཚོགས་ཐོག་འདུག། ཚེས་11སྟེ་གཟའ་སྤེན་པའི་ཉིན་ཆོས་ཚོགས་ཀྱི་དབུ་བླ་དགའ་ཆེན་རིན་པོ་ཆེ་མཆོག་གིས་དྲ་ཐོག་ནས་རྗེ་བཙུན་མི་ལ་རས་པའི་རྣམ་ཐར་དང་འབྲེལ་བའི་ཆོས་འབྲེལ་གནང་ཡོད་པ་རེད། འདི་ག་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་འདས་པའི་ལོ་ཤས་རིང་ནས་བཟུང་རྒྱལ་སའི་མངའ་ཁུལ་གྱི་བོད་མིའི་སྤྱི་མཐུན་ཚོགས་པ་དང་ ཆོས་ཚོགས་གཉིས་ཟུང་འབྲེལ་གྱི་ཐོག་ནས་གུ་རུའི་འབུམ་ཚོགས་ཚོགས་གནང་གི་ཡོད་ཀྱང་། རྗེ་བཙུན་མི་ལ་རས་པའི་འབུམ་ཚོགས་གོ་སྒྲིག་གནང་བ་ད་རེས་ཐོག་མ་དེ་ཆགས་ཀྱི་ཡོད་འདུག་ཉིན་གསུམ་གྱི་འབུམ་ཚོགས་རིང་ས་གནས་དད་ལྡན་པ་དང་ལྷག་པར་ཨ་མི་རི་ཀས་གཙོས་རྒྱལ་ཁབ་འདྲ་མིན་ཁག་ནས་སྒར་ཆེན་རིན་པོ་ཆེའི་ཞལ་སློབ་དང་མཁན་པོ་བསམ་འགྲུབ་ལགས་ཀྱི་སློབ་མ་བརྒྱ་ཕྲག་འགའ་ཤས་ནས་དྲ་ལམ་བརྒྱུད་མཉམ་ཞུགས་གནང་བ་དང་། ལྷག་པར་དུ་གཟའ་སྤེན་པའི་ཉིན་སྒར་ཆེན་རིན་པོ་ཆེ་མཆོག་གིས་ཆོས་འབྲེལ་གནང་བའི་སྐབས་དད་ལྡན་པ་ཚོས་ཧ་ཅང་སྐལ་བ་བཟང་པོ་ཞིག་ལ་ངོས་འཛིན་བྱས་ཏེ་མཉམ་ཞུགས་ཀྱིས་ཆོས་འབྲེལ་ཞུས་ཡོད་པ་རེད། དེ་དང་ཕྱོགས་མཚུངས་མཁན་པོ་བསམ་འགྲུབ་ལགས་ནས་རྗེ་བཙུན་མི་ལ་རས་པའི་རྣམ་ཐར་གསུངས་པའི་སྐབས་ཕྱི་རྒྱལ་བ་ཚོས་ཧ་ཅང་དོ་སྣང་ཆེན་པོ་བྱས་པ་དང་། ད་ག་ནང་བཞིན་མཁན་པོས་སྒར་ཆེན་རིན་པོ་ཆེ་མཆོག་ཀྱང་རྗེ་བཙུན་མི་ལ་རས་པའི་རྣམ་ཐར་བཞིན་སྐུ་ཚེའི་སྟོད་དུ་དཀའ་སྡུག་མང་པོ་མྱོང་གནང་བ་དང་། ད་ཆ་མི་མང་སྟོང་ཕྲག་མང་པོར་ཆོས་འབྲེལ་གྱི་ཐོག་ནས་ཕན་ཐོགས་ཆེན་པོ་འབྱུང་བཞིན་ཡོད་པ་སོགས་གསུངས་འདུག་ཆོས་ཚོགས་འདིའི་དབུ་བླ་སྒར་ཆེན་རིན་པོ་ཆེ་མཆོག་དེ་སྔ་བོད་ནང་རྒྱའི་བཙོན་ཁང་ནང་ལོ་ངོ་20་ལྷག་ཙམ་བཞུགས་དགོས་བྱུང་བ་དང་། རིམ་པས་བྲོས་བྱོལ་དུ་ཕེབས་ཏེ་ཨ་རི་དང་ཕྱི་རྒྱལ་ཡུལ་གྲུ་མང་པོའི་ནང་ཆོས་ཚོགས་དང་ཞལ་སློབ་བརྒྱ་ཕྲག་མང་པོ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡང་རྒྱལ་སྤྱིའི་ནང་HMPV Meta ཞེས་པའི་འགོས་ནད་དེ་འགོས་ཁྱབ་ཆེན་པོ་ཞིག་ཡོང་སྲིད་པའི་སེམས་འཚབ་ཡོད་པའི་སྐབས་དེར། རྒྱ་ནག་ནང་གི་འཕྲོད་བསྟེན་ལས་ཁུངས་ཀྱི་དཔོན་རིགས་ཚོས་རྒྱ་ནག་ནང་Human Metapneumovirus ཞེས་པའི་མིའི་གློ་ཚད་གཉན་རིམས་ཀྱི་ནད་ཡམས་ཤིག་ཁྱབ་གདལ་འགྲོ་བཞིན་པ་དང་འབྲེལ་བའི་གནས་ཚུལ་སྐོར་གསལ་བཤད་བྱས་པའི་གསར་འགོད་གསལ་བསྒྲགས་ཤིག་རེས་གཟའ་ཉི་མའི་ཉིན་སྤེལ་ཡོད་པ་དང་། རྒྱ་ནག་གི་བྱང་ཕྱོགས་ཁུལ་དུ་འགོས་ནད་དེའི་འགོས་ཚད་ཇེ་ཉུང་དུ་འགྲོ་བཞིན་ཡོད་ལུགས་བརྗོད་འདུག HMPV ཞེས་པའི་མིའི་གློ་ཚད་གཉན་རིམས་ཀྱི་ནད་ཡམས་དེ་ནི་ཆམ་པ་དང་འདྲ་བའི་ནད་རྟགས་སྤྱིར་བཏང་སྐྱེད་མཁན་གྱི་གཉན་སྲིན་ཞིག་ཡིན་པ་དང་། གློ་ཚད་དང་དབུགས་འཚང་བ། སྣ་ཆུ་འཛག་པ། མིད་པ་ན་བ་བཅས་ཆམ་རིམས་དང་འདྲ་ཆེ་བ་ཞིག་ཡོད་པ་རེད། ནད་འབུ་དེ་ནི་འགོས་འབུ་གསར་པ་ཞིག་མིན་པར་མིའི་སྤྱི་ཚོགས་ཁྲོད་ལོ་ངོ་བཅུ་ཕྲག་འགའ་ཤས་ནས་ཡོད་པ་རེད་ཅེས་རྒྱ་ནག་གི་ནད་གཞི་སྟངས་འཛིན་དང་སྔོན་འགོག་ལས་ཁུངས་ཀྱི་ཉམས་ཞིབ་པ་ཝང་ལི་ཕིང་གིས་རྒྱ་ནག་རྒྱལ་ཡོངས་འཕྲོད་བསྟེན་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་གསར་འགོད་ལྷན་ཚོགས་ཐོག་བརྗོད་འདུག་ཝང་ལི་ཕིང་གིས་ཉེ་ཆར་ནད་གཞི་དེ་རྙེད་པའི་གྲངས་འབོར་མང་དུ་ཕྱིན་ཡོད་པ་ནི་2001་ལོར་ནེ་དར་ལེན་ནང་ཐོག་མར་རྙེད་པ་དང་། དེ་ནི་བརྟག་དཔྱད་ཀྱི་ཐབས་ལམ་ཡར་རྒྱས་ཕྱིན་པའི་རྐྱེན་གྱིས་ཡིན་ལུགས་བརྗོད་ཡོད་པ་རེད། མེ་ཊ་ཞེས་པའི་རྩ་བ་ནས་བཅོས་ཐབས་མེད་པའི་ནད་འབུ་འདི་ཁྱབ་གདལ་གྱི་གནས་ཚུལ་ཉེ་ལམ་རྒྱ་ནག་ནང་ཁ་རས་གྱོན་པའི་ནད་པ་མང་པོ་ཞིག་སྨན་ཁང་ཁག་ཏུ་བསྐྱོད་བཞིན་ཡོད་པ་དང་། ནད་འབུ་དེའི་རྐྱེན་གྱིས་འཆི་རྐྱེན་ཆེན་པོ་བྱུང་སྟེ་དུར་སར་རུ་སྒྲིག་དགོས་པའི་གནས་ཚུལ་ཁག་ཅིག་དྲ་ཐོག་ཏུ་ཐོན་རྗེས། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་རྒྱ་ནག་ནང་ནད་དེ་ཁྱབ་གདལ་ཆེན་པོ་འགྲོ་བཞིན་ཡོད་པའི་གནས་ཚུལ་འབྱོར་བའི་རྗེས་སེམས་འཚབ་ཆེན་པོ་ཇེ་ཆེར་གྱུར་ཡོད་པ་རེད། ཁྱད་ལས་པ་ཚོས་HMPV ཞེས་པའི་ནད་འདི་COVID-19ཏོག་དབྱིབས་ནད་ཡམས་དང་མི་འདྲ་བར་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་ཡོད་པ་ཞིག་ཡིན་པ་དང་། ནད་འདི་ཕོག་ཡུལ་ཁོངས་སུ་བྱིས་པ་ལོ་5་མ་ཟིན་པ་ཚོར་ཕོག་གི་ཡོད་པ་བརྗོད་བཞིན་ཡོད་པ་རེད། སྤྱིར་HMPV མེ་ཊ་ཞེས་པའི་མིའི་གློ་ཚད་གཉན་རིམས་ཀྱི་ནད་རྟགས་དེ་ཞི་འཇམ་ཡིན་པ་དང་། བདུན་ཕྲག་གཅིག་ནང་དྲག་སྐྱེད་ཡོང་གི་ཡོད་པ་ཤོད་ཀྱི་ཡོད་ལ། ལུས་པོ་བདེ་ཐང་ཡོད་པ་དང་ནད་རྟགས་ལྕི་པོ་མེད་པའི་ནད་པ་ཚོས་སྨན་པར་བསྟེན་གཏུགས་བྱེད་དགོས་པའི་དགོས་མཁོ་ཆེན་པོ་མེད་པར་བརྗོད་བཞིན་ཡོད་པ་རེད། འོན་ཀྱང་རྒྱུན་དུ་འཕྲོད་བསྟེན་གྱི་ཆ་ནས་ལུས་ཁམས་སྐྱོ་པོ་ཡོད་པ་ཚོས་སྨན་པར་བསྟེན་དགོས་པ་དང་། ནད་འབུ་དེ་ཡོད་པའི་དོགས་ཡོད་མི་སྣ་ཚོས་སྨན་ཁང་དུ་བརྟག་དཔྱད་བྱ་རྒྱུ་གལ་ཆེན་པོ་ཡིན་པ་ཤོད་ཀྱི་ཡོད་པ་རེད། རྒྱ་ནག་འཕྲོད་བསྟེན་ལྷན་ཁང་གི་ཛ་དྲག་ཡ་ལན་ཚན་པའི་འགན་འཛིན་གཞོན་པ་ཀའོ་ཤིན་ཆང་གིས། ད་ལྟའི་ཆར་སྨན་ཁང་ནང་མཐུན་རྐྱེན་མི་འདང་བའི་དཀའ་ངལ་དམིགས་བསལ་མངོན་རྒྱུ་མེད་ཅེས་བརྗོད་འདུག། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་ཁག་རེད། རྒྱ་གར་རྡོ་རྗེ་གདན་དུ་ཀིརྟི་དགོན་པར་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཚོགས་གནང་འདུག། གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་11་ཉིན་རྒྱབ་རྒྱ་གར་བི་ཧར་མངའ་སྡེའི་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་བྱས་པའི་ཀིརྟི་སྒར་བསམ་ཡས་གླིང་གི་གཙུག་ལག་ཁང་དུ་འདི་ལོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་རུ་ཕེབས་པའི་སྐུའི་གོ་སྟོན་དང་འབྲེལ་བོད་གཞིས་བྱེས་གཉིས་ཀྱི་ཀིརྟི་ཚང་གི་སློབ་བརྒྱུད་སེར་སྐྱ་མཆོག་དམན་ཡོངས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོའི་ཚོགས་མགོན་དུ་སྐྱབས་རྗེ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་དབུས་པའི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག། གཞན་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ལགས་དང་། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། རིས་མེད་དགོན་སྡེ་ཁག་གི་བླ་སྤྲུལ་སེར་སྐྱ་མི་མང་དང་སྦྱིན་བདག་བཅས་ལྷན་འཛོམས་གནང་ཡོད་པ་ཀིརྟི་བྱེས་པ་གྲྭ་ཚང་གི་སློབ་སྤྱི་དང་གསར་འགོད་འབྲེལ་མཐུད་པ་རྒན་བསེ་རུ་དར་རྒྱས་ལགས་ཀྱིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ང་ཚོ་ད་གཙོ་བོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་ད་དགུང་ལོ། བོད་ལུགས་ལྟར་ན་དགུང་ལོ་90་ཐམ་པ་ཕེབས་པ་རེད། དེ་འདྲ་ཡིན་ཙང་ད་དགུང་ལོ་90་ཐམ་པ་དེའི་བར་དུ་ད་ཅིག་བོད་བསྟན་སྲིད་མི་རིགས་ཆ་ཚང་དོན་དག་ལ་ད་སྐུ་ལས་བསྐྱོན་པ་རེད། ད་གཙོ་བོ་དེ་རེད། དེ་ནང་ནས་ཀྱང་ད་ང་ཚོ་ཅིག་གཞིས་བྱེས་གཉིས་ལ་ཡོད་པའི་ཀིརྟི་ཚང་ལ་ད་རྒྱལ་བ་རིན་པོ་ཆེ་དམིགས་བསལ་ཟེར་ན་འདྲ་དེ་འདྲའི་གི་གཟིགས་པ་མང་པོ་བསྐྱངས་ཡོད་རེད། དེ་འདྲའི་གི་བཀའ་དྲིན་དྲན་པའི་ཐོག་ནས་ང་ཚོས་ད་90་ཐམ་པའི་གོ་སྟོན་དང་། ཨ་ནི་རྒྱལ་བ་རིན་པོ་ཆེ་90་ཐམ་པའི་གོ་སྟོན་དང་ཨ་ནི་སྐུ་ཚེ་ཞབས་བརྟན་དང་དམིགས་ནས་དེ་ལ་ང་ཚོ་སྨོན་ལམ་ཆེན་མོ་ཉི་མ་གསུམ་ལ་ཚོགས། དེ་ནས་ཁ་སང་དེ་ད་རེས་11་གི་ཉིན་མོ་དེ་ལ་ཨ་ནི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་ཞིག་བསྐྱངས་པ་ཡིན། དེ་གི་དེ་ཚོགས་མགོན་དེ་ཨ་ནི་དགའ་ལྡན་ཁྲི་ཐོག་104་པ་ཁྲི་ཟུར་རིན་པོ་ཆེ་རེད། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྐུ་ངོ་བློ་བཟང་སྦྱིན་པ་ལགས་རེད། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་རེད། འདི་འདྲས་ཀྱི་བྱས་ནས་འོ་དེ་འདྲས་བྱས་ནས་ང་ཚོ་དེ་བཀའ་དྲིན་རྗེས་དྲན་མཛད་སྒོ་དེ་བསྐྱངས་པ་ཡིན། ཡང་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་མ་ཚོགས་སྔོན་ཉེ་ཆར་བོད་གཞིས་ཀ་རྩེ་དིང་རི་རྫོང་དུ་ས་ཡོམ་གྱི་གནོད་འཚེའི་འོག་འདས་གྲོངས་སུ་ཕྱིན་པ་དང་རྨས་སྐྱོན་ཕོག་པའི་གཞིས་ལུས་མི་མང་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་བཟང་སྤྱོད་སྨོན་ལམ་གསུང་འདོན་གནང་ཡོད་པ་ཁོང་ནས་མུ་མཐུད་གསུང་དོན། ཁ་སང་ང་ཚོའི་སྨོན་ལམ་མ་ཚོགས་སྔོན་དུ་ད་རེས་6་གི་ཉི་མ་དེ་རེད། 6་གི་ཉི་མ་ད་ག་ད་རེས་6་གི་མ་རེད། 7་གི་ཞོགས་པ་དེ་བོད་ནང་ལ་ས་ཡོམ་བརྒྱབ་པ་རེད། དེ་ནས་ང་ཚོ་ཉིན་གུང་རྒྱབ་དེ་སྨོན་ལམ་ཡར་ཚོགས་ཚོགས་དགོས་པ་རེད། དེའི་སང་ཉིན་ད་རེས་8་ལ་སྨོན་ལམ་ཚོགས་དགོས་པ་རེད། སྨོན་ལམ་ཚོགས་ཐོག་ད་ག་རང་ཞོགས་ཀ་སྔ་པོ་ད་ག་རང་ལ་ང་ཚོས་འདི་ནས་བསྔོ་བ་སྨོན་ལམ་བྱས་པ་རེད། དེ་ནས་ཁ་སང་ད་ག་རང་ཡང་བསྐྱར་དུ་དེ་འདྲ་བྱས་ནས་ང་ཚོས་འདི་བོད་ནང་གི་ཅིག་བོད་ནང་ལ་ས་ཡོམ་བརྒྱབ་བྱས་དེ་འདྲ་གི་རྐྱེན་འདས་བྱུང་བ་རྣམས་ཀྱི་འོ་དེ་འདྲ་གི་ཆེད་དུ་ང་ཚོས་ཅིག་ཡང་སྨོན་ལམ་གསུང་འདོན་བྱས་ཡོད་རེད། ཡང་མཛད་སྒོའི་ཐོག་ཀིརྟི་ཚང་དང་འབྲེལ་ཡོད་བོད་ནས་གསར་དུ་འབྱོར་པའི་གྲྭ་རྒྱུན་རྣམས་ཆེས་ཉག་ཕྲ་ཞིང་དཀའ་ངལ་ཆེ་བའི་གནས་སྐབས་སུ་དམིགས་བསལ་གཟིགས་སྐྱོང་གནང་མཁན་གྱི་ཚོགས་སྡེ་ཁག་དང་སྦྱིན་བདག་གཙོ་བོ་ཁག་ཅིག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་ཕྱག་འཁྱེར་གསོལ་སྩལ་གནང་ཡོད་པ་རེད་འདུག། ད་དེའི་རྗེས་ལ་ཨ་ནི་ད་ང་ཚོའི་དེ་བ་ཅིག་འབྲེལ་ཡོད་ཅིག་སྔོན་མ་ནས་ང་ཚོ་ཅིག་འབྲེལ་ཡོད་ཀྱི་ཚོགས་སྡེ་ཁག་ལ་ཕྱག་འཁྱེར་གནང་ཡ་དེ་འདྲ་ཅིག་ཡོད། ད་གཟེངས་བསྟོད་ཀྱི་ཕྱག་འཁྱེར་གནང་ཡ་སྔོན་མ་ནས་ང་ཚོ་རོགས་པ་བྱས་བསྡད་པའི་ཅིག་རྣམ་རྒྱལ་གྲྭ་ཚང་རེད། ཨ་ནི་གཞུང་གྲྭ་ཚང་རེད། འབྲས་སྤུངས་བློ་གསལ་གླིང་རེད། ཨ་ནི་འདི་ཀིརྟི་གྲྭ་ཚང་རེད། ཨ་ནི་རིགས་ལམ་སློབ་གཉེར་ཁང་རེད། ཚང་མ་ལ་ཕྱག་འཁྱེར་ཕུལ་ཡ་དང་བཀའ་དྲིན་རྗེས་དྲན་གཟེངས་བསྟོད་ཕྱག་འཁྱེར་ཕུལ་ཡ་རེད། ཨ་ནི་འབྲེལ་ཡོད་སྦྱིན་བདག་འགའ་ཤས་ལ་གཟེངས་བསྟོད་ཕྱག་འཁྱེར་ཕུལ་ཡ་དེ་འདྲས་བྱས། རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བོད་བརྒྱུད་དཔལ་ནཱ་ལེནྡྲའི་ལྟ་གྲུབ་སློབ་གཉེར་ཁང་ཀིརྟི་སྒར་བསམ་ཡས་གླིང་གཙུག་ལག་ཁང་དེ་བཞིན་ཕྱི་ལོ་2018་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྩིག་རྨང་འཇོག་གནང་མཛད་ཡོད་པ་དང་། གཙུག་ལག་ཁང་དེ་བཞིན་ཀིརྟི་དགེ་རྩ་ཚོགས་པ་དང་ཀིརྟི་བྱེས་པ་གྲྭ་ཚང་ཟུང་འབྲེལ་གྱི་ཐོག་ནས་ཀིརྟི་བྱེས་པ་གྲྭ་ཚང་གི་དབུ་བླ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་བཀའ་དགོངས་གཞིར་བཟུང་གསར་རྒྱག་གནང་པ་ཞིག་ཡིན་འདུག། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་གི་ཉེ་འདབས་སུ་ཆགས་པའི་ཀིརྟི་བྱེས་པ་གྲྭ་ཚང་དེ་བཞིན་ཕྱི་ལོ་1992་ལོར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་དགོངས་གཞི་ལྟར་བོད་ནས་གསར་དུ་ཕེབས་པའི་དགེ་འདུན་པ་ཚོར་བསླབ་པ་སློབ་གཉེར་གྱི་གོ་སྐབས་བསྐྲུན་ཆེད་གསར་འཛུགས་གནང་པ་ཞིག་དང་། དང་པོ་ཐོག་མར་དགེ་འདུན་པ་གྲངས་30་དང་ད་ལྟའི་ཆར་དགེ་འདུན་པ་300་ལྷག་ཡོད་པ་རེད་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་སྟོད་དིང་རི་ཁུལ་ས་ཡོམ་གྱི་གོད་ཆག་ཕོག་པ་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད་སུད་སི་དང་ལེག་ཏེན་སི་ཊེན་བོད་རིགས་ཚོགས་པ། སུད་སི་དབུས་གཙང་ཆོལ་ཁས་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་བསྔོ་སྨོན་གསོལ་འདེབས་དང་རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་སླད་སངས་རྒྱས་སྨན་བླའི་འཕྲིན་བསྐུལ་གནང་འདུག། འདིའི་སྐོར་ས་གནས་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཤམ་ལ་གསན་གནང་གི་རེད། དེ་ཡང་སྤྱི་ཟླ་དང་པོའི་ཚེས་11་ཉིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་བསྐངས་ཤིང་། ཚེས་12་ཉིན་སུད་སི་དབུས་གཙང་ཆོལ་ཁ་དང་སྐྱིད་སྡུག་ཁག་གིས་འགན་བསྐངས་བཞེས་ཏེ། རི་ཀོན་ཆོས་འཁོར་དགོན་གྱི་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། སྟོད་དིང་རི་ཁུལ་ས་ཡོམ་གྱི་གོད་ཆག་འོག་ཚེ་སྲོག་ཤོར་བ་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་སྨོན་ལམ་གསོལ་འདེབས་དང་། རྨས་སྐྱོན་ཕོག་པ་རྣམས་མགྱོགས་མྱུར་དྲག་སྐྱེད་ཡོང་སླད་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་རྣམས་དབུ་བཞུགས་ཀྱིས་སངས་རྒྱས་སྨན་བླར་འཕྲིན་བསྐུལ་མཛད་སོང་། དེ་བཞིན་ས་ཡོམ་གྱི་གོད་ཆག་བྱུང་བའི་ཉིན་ནས་བཟུང་རི་ཀོན་ཆོས་འཁོར་དགོན་ནས་ཞོ་ལྟར་སྨོན་ལམ་གསོལ་འདེབས་ཞུ་བཞིན་ཡོད། དེ་དང་ཕྱོགས་མཚུངས་མི་མང་རྣམས་ནས་ཀྱང་རིག་པ་སྒྲིམ་དགོས་ཅེས་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཨ་ནི་འདས་པོ་ལ་ཅིག་ཨ་ནི་ངན་སོང་ལ་མི་ལྟུང་བ་དང་བདེ་འགྲོ་ཐོབ་ནས་ཨ་ནི་ཅིག་དལ་འབྱོར་གྱི་མི་ལུས་དེ་ཐོབ་པའི་སྒོ་ནས་ཅིག་སྐྱེ་བ་རྗེས་མ་རྣམས་སུ་ཡིན་ནའི་བོད་ཁ་བ་གངས་ཅན་ལྗོངས་སུ་འཕགས་པ་སྤྱན་གཟིགས་ཀྱི་གདུལ་ཞིང་སྐྱེས་པའི་སྒོ་ནས་ཨ་ནི་དལ་འབྱོར་མི་ལུས་དོན་དུ་འདས་པ་ཅིག་ཡོང་ཡག་དེ་དང་གསོན་པོ་རྣམས་ཀྱི་ཡིན་ན་ཡང་ཅིག་དངོས་གནས་དྲང་གནས་ཨ་ནི་ད་ལྟ་ཁ་ཤས་པའི་ཛ་དྲག་གི་གནད་དོན་ཡོད་པ་དེ་ཚོ་དང་ན་ཚ་དེ་ཚོ་སེམས་ཁྲལ་ཐོངས་པའི་ཐོག་ནས་སྔར་བཞིན་པའི་ལུས་པོ་བདེ་ཐང་གི་ཐོག་ནས་ཡང་ཨ་ནི་མི་ཚེ་དོན་དུ་ལྡན་པ་ཅིག་ཡོང་ཡག་གི་དོན་དག་ལ་ང་ཚོ་སྨོན་ལམ་རྒྱག་དགོས་ཀྱི་རེད་དྲན་གྱི་འདུག། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་དེ་ཚོ་གིས་ཕ་གིའི་ཕར་དངོས་སུ་འགྲོ་ནས་རོགས་པ་བྱེད་ཡག་དང་དཔལ་འབྱོར་གྱི་དེ་འདྲའི་མཐུན་འགྱུར་བྱེད་དེ་ལ་དཀའ་ལས་ཁག་པོ་རེད། དེ་ནི་ཡིན་ན་ཡང་ད་བསམ་པའི་གི་ཐོག་ནས། ས་ཡོམ་གྱི་གོད་ཆག་བྱུང་བའི་ས་གནས་སུ་བསྐྱོད་དེ་རོགས་རམ་བྱེད་ཐབས་མེད་ཀྱང་སེམས་པ་བཟང་པོའི་སྒོ་ནས་སྨོན་ལམ་བསྐྱོན་ན་འགྲུབ་ངེས་ཅེས་དང་། དེ་བཞིན་མཆོད་འབུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ནས་བོད་རིགས་སྤུན་ཟླའི་ལ་རྒྱ་བཟུང་སྟེ་ཁ་ཡོད་ལག་ཡོད་ཀྱི་མཆོད་འབུལ་གསོལ་འདེབས་གནང་དང་གནང་བཞིན་ཡོད་ཅེས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཞུས་བྱས་ད་གང་ཅི་འདས་གྲོངས་སོང་མཁན་ཚང་མ་ལ་བསྔོ་བ་སྨོན་ལམ་དང་ཨ་ནི་དེ་ཚོ་ནང་མི་ལ་སེམས་གསོ་དང་དེ་ནང་བཞིན་བོད་ཁ་བ་གངས་ཅན་གྱི་ད་བོད་མི་ཡོངས་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་དེ་འདྲས་ཅིག་ང་ཚོ་གི་མཚོན་རྟགས་ཅིག་དེ་འདྲས་ཅིག་ང་ཚོ་གི་ད་ཁ་ཡོད་ལག་ཡོད་ཀྱི་དེ་འདྲས་ཅིག་ག་རེ་ཐུབ་པ་ཅིག་ད་གང་ཅི་དེ་འདྲས་ཀྱི་ང་ཚོ་གི་དེ་རིང་ལས་འགུལ་ལབ་ན་རེད་རོ། ཨ་ནི་འཚོ་བ་ལ་འདི་འདྲས་ཤུགས་ཆེན་པོ་ཞིག་བསྟན་ཡོད་རེད། ཨ་ནི་ད་ད་ལྟ་ང་ཚོ་གི་ད་ལན་ཅིག་ད་ད་དུང་ང་ཚོ་ཞེ་དགུ་དང་དེ་ནང་བཞིན་ད་ལྟ་ང་ཚོ་དགོན་པའི་ཁག་ཚང་མ་ལ་ད་ལྟ་ང་ཚོ་གི་མཆོད་འབུལ་སྨོན་ལམ་དེ་འདྲས་རྒྱ་གར་ཡིན་ན་རེད། བླ་ཆེན་ཡིན་ན་རེད། དགོན་པ་དེ་ཚོ་ལ་ང་ཚོ་གི་ཡང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་མཚན་ཐོག་ནས་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སོང་བ་རྣམས་ཀྱི་ཆེད་རྒྱ་གར་ནང་དགོན་སྡེ་ཁག་ལ་དམིགས་བསལ་བསྔོ་རྟེན་འབུལ་ལམ་ཞུ་རྒྱུའི་འཆར་གཞི་ཡོད་ཅེས་དང་། དེ་བཞིན་བདུན་ཚིགས་དང་པོའི་མཆོད་འབུལ་གོ་སྒྲིག་གནང་མཁན་སུད་སི་དབུས་གཙང་ཆོལ་ཁའི་ཚོགས་གཙོ་བཀྲ་ཤིས་དོན་གྲུབ་ལགས་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ཆོལ་ཁའི་གཙོ་བོ་སྣེ་ཁྲིད་པའི་ཐོག་ནས་ནི་ས་གནས་ཀྱི་སྐྱིད་སྡུག་སུད་སི་སྟོད་པ་སྐྱིད་སྡུག་རེད། ཀོང་པོ་རིག་གཞུང་སྐྱིད་སྡུག་རེད། ཨ་ནི་གཙང་པ་མཐུན་གྲོགས་ལ་སོགས་པའི་ནི་ང་ཚོ་མལ་གྲོ་གུང་དཀར་དང་འཕན་པོ། ཨ་ནི་ཕ་རུག་འདུག་བྱས་བྱས་ང་ཚོ་སྐྱིད་སྡུག་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་འདི་མཆོད་འབུལ་བྱེད་དགོས་འདི་ང་ཚོ་གོམ་པ་དང་པོ་དང་མ་སོང་ན་ང་ཚོ་གདུང་སེམས་མཉམ་སྐྱེད་དངོས་གནས་དྲང་གནས་བོད་ལ་དངོས་གནས་ད་རིང་གི་གནས་ཚུལ་དེ་ལྷག་བྱས་དཔེ་མི་སྲིད་མི་མང་པོ་འདས་གྲོངས་སོང་ཤག་སོང་བ་ནང་ལོགས་ནས་དེ་བས་ང་རང་ཚོ་ལ་སྟོད་གཙང་དང་འདུག་བྱས་བྱས་ནི་དམིགས་བསལ་དིང་རི་གི་དངོས་འབྱོར་རྫོང་མང་པོ་ཅིག་ལ་དཔེ་མི་སྲིད་མི་མང་པོ་གྲོངས་ཤག་ཨ་ནི་ཁྱབ་ཁོངས་ཀྱི་མི་མང་ནང་ལོགས་ནས་ཡིན་པ་ན་ད་སོ་སོ་སོའི་གི་ནང་མི་སྤུན་ཀྱག་ཡོད་མཁན་དེ་འདྲ་དཔེ་མང་པོ་བར་སྙིང་རྗེ། ཨ་ནི་འདི་ཚོ་ཚང་མ་ཐམས་ཅད་ལོ་ལ་ང་ཚོས་གི་བསྔོ་བ་སྨོན་ལམ་རྒྱབ་པའི་དང་གདུང་སེམས་མཉམ་སྐྱེད་ཞུ་ཡས་ཡིན། བོད་མི་རིགས་ཀྱི་ལ་རྒྱ་བཟུང་སྟེ་བདུན་ཚིགས་དང་པོ་ནས་བཟུང་ཞག་49བར་བདུན་ཚིགས་སོ་སོར་བསྔོ་བ་སྨོན་ལམ་གཟབ་རྒྱས་གནང་གི་ཡིན་ཅེས་དང་། མཇུག་ཏུ་འཁྲུངས་ཡུལ་སྟོད་ཁུལ་ནས་ཡིན་པ་ངག་དབང་བསྟན་འཛིན་ལགས་ནས་དགོངས་ཚུལ་གསུངས་དོན་དུ། སོ་སོ་གིས་ད་ག་རེ་བསམ་སོང་ཟེར་ན་ཕྱོགས་གཅིག་ནས་ད་ལའི་ས་ཡོམ་གྱི་གོད་ཆག་དེ་དངོས་གནས་དྲང་གནས་ད་དཔེ་མི་སྲིད་སྡུག་པོ་ཆེན་པོ་ཞིག་ཡིན་པ་གཅིག་ལ་ཡང་ཕྱོགས་གཞན་པ་གཅིག་གིས་ལྟ་བ་ཡིན་པ་ཡིན་ན་ད་ལའི་དེ་གི་དངོས་གནས་ང་ཚོ་ནམ་རྒྱུན་སོ་སོ་ཅིག་ཁ་སོ་ནང་ལ་བདེ་བོ་འདྲ་བོ་ཅིག་བྱུང་བ་ཡིན་པ་ཡིན་ན་ནང་མི་གཉེན་ཉེ་འཁོར་གྱི་ཅིག་མཆོད་འབུལ་སྨོན་ལམ་འདྲ་བོ་ག་ཚོད་བྱེད་ཐུབ་པ་མ་གཏོགས་ཅིག་གི་དེ་མིན་གྱི་དེ་ཙམ་མེད་པ་ཡིན་ཙང་ད་ད་ལའི་གི་དེ་ལ་དམིགས་སུ་བཀར་ནས་དངོས་གནས་དྲང་གནས་ད་བོད་རིགས་ཡོད་དོ་ཅོག་གི་དེ། ད་མཆོད་འབུལ་སྨོན་ལམ་ཞེ་པོ་ཅིག་རྒྱ་ཆེན་པོ་གནང་ངེས་ཡིན་དུས་ཙམ་པ་ལ་དེ་ཡང་དེའི་ཚོ་ལ་ཡིན་པ་ཡིན་ན་སོ་སོ་ཡིན་པ་དངོས་གནས་དམིགས་བསལ་གྱི་ཅིག་བསོད་ནམས་བསགས་ཡས་ཀྱི་ཁྱད་པར་ཅིག་ཡོང་གི་འདུག་དྲན་དྲན་རོགས་སོ་སོ་ཡིན་ན་དེ་འདྲས་ཀྱི་ཡང་དགའ་བ་སྒོམ་ཡས་འདྲ་བོ་ཅིག་ཡང་ཆགས་བསྡད་ཀྱི་འདུག་དེ་བཞིན་སུད་སི་བོད་རིགས་ཚོགས་པའི་སྒྲིག་ཁོངས་ཚོགས་ཆུང་25སོ་སོའི་ནང་དུའང་དུས་ཚོད་ནམ་བྱུང་ལ་བསྔོ་བ་གསོལ་འདེབས་དང་དེ་དང་ཕྱོགས་མཚུངས་ཡོ་རོབ་ཁུལ་གྱི་ཧྥ་རན་སི། སྦེལ་ཇམ་སོགས་བོད་རིགས་འཚོ་སྡོད་གནང་ཡུལ་ཚང་མའི་ནང་གོང་བུ་གཅིག་ཏུ་སྒྲིལ་ཏེ་བསྔོ་སྨོན་གསོལ་འདེབས་གནང་བཞིན་འདུག་ས་ཡོམ་གྱི་གོད་ཆག་འོག་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་སྨོན་མཚམས་སྦྱོར་དང་། བོད་མི་ཡོངས་ཀྱིས་གོང་བུ་གཅིག་ཏུ་སྒྲིལ་ཏེ་བསྔོ་སྨོན་གསོལ་འདེབས་ཞུས་ཡོད་ཙང་། ཁོང་རྣམས་རྣམ་མཁྱེན་རྒྱལ་བའི་གོ་འཕང་བདེ་བླག་ཉིད་དུ་ཐོབ་རྒྱུ་ཡིན་པར་མི་ཚོས་ངོས་འཛིན་གནང་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི། རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རེས་གཟའ་ཉི་མའི་དགོང་དྲོའི་ལས་རིམ་འདི་རེད། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དཔའ་མོ་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱིས་མཚོན་པའི་ལྷོ་ཕྱོགས་ཁུལ་གྱི་བོད་མི་སེར་སྐྱ་མི་མང་རྣམས་ནས་མུ་མཐུད་བོད་ནང་ས་ཡོམ་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པར་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཀྱིས་མཚོན་པའི་ལྷོ་ཕྱོགས་ཁུལ་གྱི་བོད་མི་སེར་སྐྱ་མི་མང་རྣམས་ནས་མུ་མཐུད་བོད་ནང་ས་ཡོམ་གྱི་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པར་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་གནང་གི་འདུག་རབ་འབྱམས་རྒྱལ་བའི་ས་སོགས་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། ཟླ་བ་འདིའི་ཕྱི་ཚེས་11ཉིན་གྱི་ཕྱི་དྲོ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་ས་གནས་འགོ་འཛིན་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྐང་རྩེད་སྤོ་ལོ་རྩེད་ཐང་དུ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཟུར་པ་རྣམ་པ་དང་གཞུང་ཞབས་འབྲེལ་ཡོད་པ་དང་ཕྱོགས་བཞུགས་སྤྱི་འཐུས། དེ་བཞིན་ས་གནས་འགོ་འཛིན་རྣམ་པ་གཙོས་པའི་ལས་སྣེ་དང་མི་མང་ཁྱོན་ཆེ་ཞིག་མཉམ་ཞུགས་ཀྱིས། བོད་ནང་ས་ཡོམ་གྱི་གོད་ཆག་བྱུང་བ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་གནང་སོང་ལ། སྐབས་དེར་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་བོད་པའི་གསར་འགོད་པ་རྣམས་ལ་བཀའ་མོལ་གནང་བའི་ནང་། བོད་སྟོད་དིང་རི་དང་དེའི་ཉེ་འཁོར་ས་གནས་ཁག་གི་ནང་ས་ཡོམ་གྱི་རྐྱེན་པས་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་དཀའ་ངལ་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་རྒྱུ་དེ་ནི་ བཙན་བྱོལ་བོད་མིའི་ལས་འགན་ཡིན་དུས་ད་ལན་འདི་ག་ས་གནས་འགོ་འཛིན་ལས་ཁུངས་གཉིས་ཀྱི་གོ་སྒྲིག་འོག་གཞིས་ཁོངས་གཉིས་ཀྱི་མང་ཚོགས་ནས་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་ཞིང་། བོད་ནང་བོད་མིའི་ལྷག་བསམ་སྙིང་སྟོབས་ལ་བཙན་བྱོལ་བོད་མི་ཚོས་མིག་དཔེ་འོས་པ་ཞིག་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་ཡོད་པ་རེད། ད་ལྟ་བོད་ནང་ལོགས་ལ་ཡ་སྟོད་དིང་རི་ནང་ལོགས་ལ་ཡ་གོད་ཆག་འདི་འདྲ་ཕྱིན་པ་རེད་དེ། ཡིན་ནའི་འདིའི་ནང་ལོགས་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་མཁན་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་ཚང་མའི་ནང་ལོགས་ནས་དངོས་གནས་ད་རིང་དམིགས་བསལ་གྱི་ཨ་ནི་དངོས་གནས་འགན་འཁྱེར་བྱས། ད་ང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ཕེབས་པ་གཞིར་བཟུང་བྱས་བྱས། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བྱས་བྱས། བཀའ་སློབ་ཕེབས་པ་གཞིར་བཟུང་བྱས་བྱས། ད་ད་རིང་ང་ཚོ་ཅིག་གིས་ང་ཚོ་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚོ་གིས་ཨ་ནི་ང་ཚོ་ཕ་གིའི་བོད་ནང་ལ་ཡང་བཞུགས་པའི་གི་བོད་མི་ཚོ་གི་སྙིང་སྟོབས་དང་ལྷག་བསམ་དང་ད་ག་ནང་བཞིན་གྱི་སེམས་ཤུགས་འདི་ཚོ་ཨ་ནི་ང་ཚོས་གི་དཔེ་བླངས་བྱས། ཨ་ནི་མ་འོངས་པ་ང་ཚོ་ཅིག་རྒྱ་གར་ནང་ལོགས་དང་ཕྱི་རྒྱལ་ནང་ཡོད་པའི་གི་ད་བོད་མི་ཚོ་གི་ཨ་ནི་ང་ཚོ་ཅིག་བོད་ཆོལ་ཁ་གསུམ་ལབ་ཡ་འདི་ཆིག་སྒྲིལ་ལབ་ཡ་དགོས་ཡ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཡིན་པ་ཅིག་ང་ཚོ་ད་རེས་ཨ་ནི་བོད་ནང་གི་ལས་འགུལ་སྤེལ་སྟངས་ཐོག་ནས་ང་ཚོ་ཞེ་པོ་ཅིག་གི་ཨ་ནི་སློབ་སྦྱོང་ཐོབ་སོང་བསམ་བྱས། འདི་འདྲ་ཅིག་གི་ཚོར་བ་ཡོད་ཅེས་ཞུ་ཡ་ཡིན། དེ་མཚུངས་སྐབས་དེར་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་བའི་ལས་འགུལ་དེའི་ནང་མཉམ་ཞུགས་གནང་བའི་བོད་མི་རྒན་གཞོན་ཚང་མས་རང་རེའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་ལ་སྐྱིད་སྡུག་མཉམ་མྱོང་ཞུ་ཆེད་སྐབས་འཕྲལ་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་རྒྱུ་ལས་གཞན་མེད་སྟབས། དེ་ནི་གལ་ཆེ་དོན་ཆེ་བརྩིས་གནང་སྟེ་ལས་འགུལ་འདིའི་ནང་མཉམ་ཞུགས་གནང་བ་ཞིག་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་གི་འདུག། ངའི་མིང་ལ་ཡ་གསང་སྔགས་བསྟན་འཛིན་ལབ་ཀྱི་ཡོད། ད་གང་ཚོ་དང་པོ་ང་ཚོ་བོད་ནང་གི་གནས་ཚུལ་དེ་ས་ཡོམ་དེ་བྱུང་རྒྱུ་ཐོན་པས་ཨ་ནི་དཔེ་མ་སྲིད་སེམས་ཁྲལ་དང་། ཨ་ནི་ད་ག་ནང་བཞིན་གྱི་དཔེ་མ་སྲིད་གཉིད་མ་ཁུག་གི་འདི་འདྲ་ཡི་ཅིག་གི་དངངས་སྐྲག་ཞེ་པོ་བྱུང་སོང་། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཡིས་ང་ཚོ་དེ་ཅིག་ཕ་ག་མཆོད་འབུལ་ལ་བཅར་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་བཀའ་ཅིག་གནང་སོང་། དེའི་སྐབས་ལ་ཡ། ད་ཅིག་གི་འདི་འདྲ་ཡི་རྐྱེན་ངན་པ་འཕྲད་དུ་ཡོད་འདི་ཚོ་གྲོགས་ལ་ཡོང་ཡ་ཡི་ཨ་ནི་འདི་འདྲ་ཞིག་དགོངས་པ་བཞེས་དགོས་རེད་གསུངས་སོང་། འདི་སོང་ནས་ཨ་ནི་ང་རང་ཡིན་ན་ཅིག་གི་སེམས་པ་བློ་ལྷོད་ལྷོད་འདྲ་བོ་ཆགས་སོང་། བྱས་ཙང་ད་བོད་ནང་ལོགས་ལ་ཡ་ང་ཚོ་དཔེ་དེ་ད་དིང་རི་གཙོ་བོ་བཟུང་བའི་གཡས་གཡོན་ལ་ཡ་དཔེ་མ་སྲིད་དཀའ་ངལ་འཕྲད་དེ་ཡིན་ན་ཡང་རྐྱེན་ངན་པ་བྱུང་བ་དང་། རྐྱེན་ངན་དེ་གྲོགས་ལ་ཡོང་ཡ་ཡི་ཨ་ནི་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག། སྤྱིར་བཏང་ད་སེམས་ཁྲལ་ད་ཚང་མ་ལ་ཡོང་གི་རེད་བ། ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཚང་མས་སེམས་ཁྲལ་ཡོད་རེད། ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་གྱི་རྐྱེན་ངན་གྲོགས་སུ་ཤར་བ་བྱས་བྱས་དེ་འདྲའི་ཡི་དགོངས་པ་བཞེས་ཐུབ་ན་ཨ་ནི་མ་འོངས་པ་ལ་སོ་སོ་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག། ངའི་མིང་ལ་ཚེ་བརྟན་སྒྲོལ་མ་ལབ་ཡོད། ཨ་ནི་ང་དེ་ལ་ད་སྨོན་ལམ་རྒྱག་ལེ་ཡིན། ད་བོད་ནང་ལོགས་ལ་ང་ཚོ་གནས་སྟངས་མཁྱེན་གསལ་རེད། ཚང་མ་ང་ཚོ་བོད་ནང་ལོགས་ལ་ཨར་ཐ་ཀུ་ཨེག་དེ་རྐྱེན་གྱིས་ང་ཚོ་མི་མང་པོ་ཅིག་གྲོངས་ཡོད་རེད། ད་ང་ཚོ་ཅོ་ཅོ་ལབ་རེད། ཨ་ཅག་ལབ་རེད། ཨ་ནི་ཕ་མ་ལབ་ན་ཡང་ང་ཚོ་དེ་ང་ཚོ་སྤུན་ཀྱག་རོ་ཞིག་ད་ཁྲག་ཅིག་དེ་ང་ཚོ་སྤུན་ཀྱག་རོ་ཞིག་འགྲོ་གི་ཡོད་ཙང་ང་ཚོ་གི་སྨོན་ལམ་དེ་གི་ད་ང་ཚོ་ཕན་ཐོགས་རེད་བསམ་གི་འདུག། ཁོང་ཚོ་ཆེད་དུ་ང་ཚོ་སྤྱིར་བཏང་གི་ཕར་ལ་ལོག་ནས་ང་ཚོ་ཕར་ལ་རོགས་པ་ནི་བྱས་མེད། ང་ཚོ་དེ་ལ་སླེབས་ནས་སྨོན་ལམ་ཚང་མ་འཛོམས་རུམ་བྱས་ནས་ཐུམ་ད། ཚང་མ་མཉམ་དུ་འཛོམས་ནས་ང་ཚོ་ཆོལ་ཁ་ཆོས་ལུགས་ཕར་བཞག་ནས་ཚང་མ་མཉམ་དུ་འཛོམས་ནས་སྨོན་ལམ་ཞིག་བརྒྱབ་ཐུབ་ན་ཨ་ནི་ཁོང་ཚོ་ཆེད་དུ་ད་གྲོངས་མཁན་དེ་ཚོ་ཆེད་དུ་ད་ང་ཚོ་ཕན་ཞིག་ཐོགས་རེད་བསམ་གི་འདུག། ངའི་མིང་པ་སངས་ཡིན། ཨ་ནི་ང་ཚོ་དེ་ད་དེ་སྨོན་ལམ་ཚོགས་ག་ཡོང་ཡིན། སྨོན་ལམ་མ་ཎི་འདོན་ག་ལ་མ་ཎི་བསག་ག་ཡོང་ཡིན། དེ་ང་ཚོ་བོད་ཆོས་ལྡན་ཞིང་ཁམས་ཀྱི་ད་ཁ་རོག་ལ་ད་བོད་རིགས་སྤུན་ཟླ་བོད་ལ་ཡོད་པའི་བོད་རིགས་སྤུན་ཟླ་དེ་ག་དེ་ལ་ཡ་ད་ད། གནས་སྐོར་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ནས་ས་ཡོམ་དང་ད་ག་ནང་བཞིན་གྱི་མི་འདས་གྲོངས་སོང་བ་དང་ནད་པ་དང་ད་དེ་ཚོ་ཚང་མ་ལོ་ལ་ཡ་དཀའ་ངལ་ག་ཚོད་འཕྲད་པ་དེ་ད་ང་ཚོའི་གི་ང་ཚོའི་ཐབས་ཤེས་ག་རེ་ཡོད་ཟེར་ན་ང་ཚོ་ད་ནང་པ་སངས་རྒྱས་ཡིན་པའི་ཆ་ནས་ད་སྨོན་ལམ་ཡག་པོ་འདོན་ཡ་དང་ཨ་ནི་དེ་ཚོ་ལ་ཡ་དེ་བདེ་བ་ཅན་ཞིང་ཁམས་ཐོབ་ཡ་དང་མི་ལུས་བཟང་པོ་ཐོབ་ཡ་དང་དེ་འདྲས་ཀྱི་སྨོན་ལམ་དང་ཨ་ནི་བྱུང་ན་ད་རབ་བྱུང་ན་ང་ཚོ་གང་ག་གི་དཔལ་འབྱོར་དང་གང་ཅིའི་ཐོག་ནས་རོགས་རམ་བྱེད་ཡ་དང་དེ་འདྲས་ཀྱི་ང་ཚོའི་ལས་འགན་རེད། དེ་ཡིན་ནའི་ད་ང་ཚོ་ད་ལྟ་གལ་མི་ཡུལ་ལུང་པ་དེ་ཙང་ང་ཚོ་གལ་ཆེ་ཡ་མེད་ན་གི་སྨོན་ལམ་དེ་དེ་ཡིན་ཧུར་ཐག་པ་ཐག་འདོན་བྱས་དངོས་གནས་དྲང་གནས་སེམས་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་དཔེ་ད་ཁོང་ཚོ་ལ་བྱམས་སྙིང་རྗེ་སྐུ་མདུན་གྱིས་རྟག་པར་གསུང་གི་ཡོད་རེད། སྙིང་རྗེ་དང་ལྡན་པའི་བྱམས་སྙིང་རྗེའི་ཐོག་ནས་ཨ་ནི་ག་རེ་ཡིན་ན་སྨོན་ལམ་དེ་ཚོ་རྒྱབ་དུས་ཡིན་ནའི་མ་ཎི་དེ་ཚོ་བགྲང་དུས་ཡིན་ནའི་ཡིག་དྲུག་དེ་ཚོ་ལ་ཡ་བསམ་བློ་བཏང་བྱས་ཨ་ནི་སྨོན་ལམ་རྒྱབ་ཤོག་གསུང་གི་ཡོད་རེད། དེ་ནང་བཞིན་ང་ཚོ་གི་ད་སོ་སོས་གང་ཐུབ་ཅི་ཐུབ་བྱེད་ཡ་གི་ང་ཚོའི་ལས་འགན་རེད། སྨོན་ལམ་རྒྱབ་དང་རྒྱབ། ཇི་ལྟར་བོད་ནང་ས་ཡོམ་གྱི་རྐྱེན་ངན་གོད་ཆག་བྱུང་བའི་རྗེས། འདི་ཚེས་8་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྦེལ་ཀོབ་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ས་གནས་བོད་མི་སེར་སྐྱ་མི་མང་དང་ཕྱི་ནང་དད་ལྡན་པ་རྣམས་ཀྱིས་གདུང་ཤུགས་དྲག་པོས་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་ཡོད་པ་མ་ཟད། ད་དུང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་ཀོ་ལི་གྷལ་དོན་ལྡན་གླིང་། དེ་བཞིན་ཧུན་སུར་རབ་རྒྱས་གླིང་དང་སྦེང་ལོར་བཅས་ཀྱི་ནང་ཡོད་པའི་ལྷོ་ཕྱོགས་ཁུལ་དུ་གནས་འཁོད་བོད་མི་སེར་སྐྱ་མི་མང་སྡེ་ཁག་སོ་སོའི་ནང་མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་དང་གནང་མུས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ང་ཚོའི་ལས་རིམ་མུ་མཐུད་དེ་གསན་བཞུགས་རོགས་གནང་། གླེང་མོལ་གྱི་ལེ་ཚན་ནང་རྒྱལ་བ་ཇོ་ནང་པའི་ཆོས་བརྒྱུད་ཀྱི་བྱུང་རིམ་དང་། ད་ལྟ་བོད་ནང་གི་ཇོ་ནང་པའི་གྲྭ་རྒྱུན་དང་དགོན་སྡེ་ཁག་གི་གནས་བབ། ད་ག་ནང་བཞིན་བཙན་བྱོལ་ནང་ཇོ་ནང་པར་ཆོས་བརྒྱུད་གཞན་ལྟར་གྲོས་ཚོགས་ནང་ཞབས་སྟེགས་ཐོབ་ཐང་འདྲ་མཉམ་ཡོང་ཕྱིར་ཞུ་གཏུག་བྱས་པའི་དང་འབྲེལ་བའི་སྐོར། རྒྱལ་སྤྱིའི་ཇོ་ནང་ལྷན་ཚོགས་ཀྱི་ཚོགས་གཙོ་བླ་མ་སྦྱིན་པ་བཟང་པོ་ལགས་སུ་འདི་གའི་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། བཙན་བྱོལ་བོད་མི་ཡི་གྲོས་ཚོགས་ནང་ཇོ་ནང་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་པའི་གི་ཐོབ་ཐང་འཐབ་རྩོད་དེ་བཞིན་ཕྱི་ལོ་1997་ལོ་ཙམ་ནས་ཁ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དགུ་པ་མཆོག་གིས་འགོ་བཙུགས་ཡོད་པ་དང་། དེ་ཡང་མི་ལོ་27་ལྷག་གི་རིང་རྒྱལ་བ་ཇོ་ནང་པ་ལ་ཆོས་བརྒྱུད་གཞན་ལྟར་གྲོས་ཚོགས་ནང་ལ་སྐུ་སྡོད་ཐོབ་ཐང་འདྲ་མཉམ་ཡོང་ཆེད་ཞི་བའི་གི་ཐོག་ནས་ཞུ་འབོད་དང་ཞི་བའི་ཟས་བཅད་ལས་འགུལ་སོགས་ལས་འགུལ་རིམ་པ་སྤེལ་ཡོད་ཀྱང་། ད་བར་གྲུབ་འབྲས་གང་ཡང་བྱུང་མེད་པ་རེད། ཉེ་ལམ་བཀའ་ཤག་གིས་རིས་མེད་ཆོས་རིག་ཚོགས་ཆེན་སྐབས་11་ཀྱི་གྲོས་ཆོད་གཞིར་བཟུང་2024་ལོ་ཡི་ལོ་མཇུག་གི་གྲོས་ཚོགས་མཐའ་མའི་ནང་སྲིད་སྐྱོང་གིས་ཁྲིམས་འཆར་ཞིག་བསྣམས་ཡོད་པ་རེད། ཁྲིམས་འཆར་དེའི་ནང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་ཡི་ནང་ཇོ་ནང་སྤྱི་འཐུས་ཁ་སྣོན་གྱི་ཁྲིམས་སྒྲིག་བསྐྱར་བཅོས་ཀྱི་ཁྲིམས་འཆར་བཏོན་པ་ལ་གསང་བའི་འོས་བསྡུ་གནང་བའི་གི་འབྲས་བུར་སྤྱི་འཐུས་21་གིས་མ་གཏོགས་རྒྱབ་སྐྱོར་གནང་མཁན་མ་བྱུང་བ་ལ་བརྟེན་གཏན་འབེབས་བྱེད་ཐུབ་མེད་པ་རེད། དེ་རིང་གླེང་མོལ་གྱི་ལེ་ཚན་ནང་རྒྱལ་བ་ཇོ་ནང་པའི་ཆོས་བརྒྱུད་ཀྱི་བྱུང་རིམ་དང་ད་ལྟའི་གནས་བབ་དང་འབྲེལ། རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་ཚོགས་གཙོ་རྟག་བརྟན་དགེ་བཤེས་བླ་མ་སྦྱིན་པ་བཟང་པོ་ལགས་སུ་བཅར་འདྲི་ཞུ་རྒྱུ་ཡིན། རྒན་ལགས་ཁྱེད་ང་ཚོའི་དེ་རིང་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་ལས་སྣེ་ཡོངས་ནས་འཛུགས་ནས་ང་ལ་འདི་འདྲའི་གོ་སྐབས་གནང་ལ་བཀའ་དྲིན་ཆེ་ཞུ་གི་ཡོད། ནི་ཐོག་མར་ནི་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཟིགས་མཁན་ནི་ད་བོད་ནང་ལོགས་ཡིན་ན་ཕྱི་ལོགས་རང་དབང་ལུང་པའི་ནི་ཚང་མ་ལོགས་ལ་རྒྱལ་བ་ཇོ་ནང་པའི་ཡོངས་ཀྱི་ཚབ་ཞུས་ཏེ་ནི་འཚམས་འདྲི་དང་། དེ་ནས་ལྷག་པར་དུ་རང་ཅག་བོད་མི་ཡོངས་ལ་མགོན་དང་སྐྱབས་དང་དཔུང་གཉེན་དམ་པ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀའ་དྲིན་ཆེ། ད་ད་ལྟ་ཁྱེད་ཀྱིས་བོད་གཞིས་བྱེས་གཉིས་ཀྱི་ཇོ་ནང་པའི་གི་ཚབ་གསུངས་ཡོད། འདི་དྲི་བ་དེ་དང་རང་འབྲེལ་བའི་ཐོག་ལ་བཀོད་པ་ཡིན་ན། གཅིག་བོད་ནང་ལོགས་ལ་རྒྱལ་བ་ཇོ་ནང་པའི་གི་ཆོས་སྡེ་རྒྱ་ཆེ་ཆུང་ག་འདྲ་འདྲ་པོ་ཅིག་ཡོད་རེད། བོད་ནང་ལ་ནི་རྒྱལ་བ་ཇོ་ནང་པའི་དགོན་སྡེ་ནི་260་ལྷག་ཡོད་རེད། གང་ཟེར་ན་དེ་ཚོ་ཚང་མ་ལོ་ཅིག་ནི་ཅིག་ད་ལྟའི་བཤད་སྒྲུབ་ཟུང་འབྲེལ་གྱི་སོ་སྒྲུབ་པ་དུས་འཁོར་དཔལ་མཆོག་དུས་ཀྱི་འཁོར་ལོ་རྩལ་འདོན་བྱས་ན་ནི་རྫོགས་རིམ་སྦྱོར་བ་ཡན་ལག་དྲུག་ལག་ལེན་བསྟར་བྱས་ནི་མུ་མཐུད་ནས་ར་རྒྱུན་འཁྱོངས་ནས་ད་ལྟ་ད་འགྲོ་དང་འགྲོ་བཞིན་པ་ནི་བཤད་སྒྲུབ་པ་ནི་དེ་རེད། ནི་བཤད་པ་སོ་ནི་ང་རང་ཚོའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་གསུང་གི་འཁོར་ལོ་རིམ་པ་གསུམ་གྱི་འཁོར་ལོ་ཐ་མའི་དགོངས་དོན་རྩལ་འདོན་བྱས་ནས་དབུ་མ་གཞན་སྟོང་གི་འཛིན་གྱི་ནི་ལྟ་བ་རྩལ་འདོན་བྱས་ནས་བསླབ་པ་སློབ་གཉེར་དང་དེ་འདྲའི་ཟུང་དུ་འབྲེལ་ནས་འགྲོ་དང་འགྲོ་བཞིན་པ་ནི་འོ་དེ་འདྲ་རེད། མང་ཆེ་བ་ཞིག་བོད་པ་ལ་ཆགས་བསྡད་ཡོད་རེད། གདན་ས་ཁག་མང་ཆེ་ཤོས་དེ་ཇོ་ནང་བའི་གདན་ས་སོ། ད་ལྟའི་སྐབས་ལ་ནི་དངོས་ཡོད་ཀྱི་མང་ཤོས་དེ་ཨ་མདོ་རེད། མ་སྤྱིར་བཏང་གི་ན་ད་ལྟ་ཡོད་ཡོད་རེད། ད་ལྟ་དབུས་གཙང་གི་ཕྱོགས་ལ་ནི་ད་དང་པོ་ཇོ་ནང་ཀུན་མཁྱེན་དོལ་པོ་བ་དང་ཇོ་ནང་ཏཱ་ར་ནཱ་ཐའི་ནི་ཇོ་ནང་གི་ད་དབུ་འཛུགས་ས་དེ་རེད་བ། དབུས་གཙང་གི་ཕྱོགས་ལ་ནི་ཁམས་ཀྱི་ཕྱོགས་ལ་ཇོ་ནང་གི་དགོན་ཁག་སྔོན་མ་ནི་མང་པོ་རེད་ཤག་དེ་ཚོ་ཉུང་རུ་འགྲོ་འདུག་ད་ཕར་ཆོས་བརྒྱུད་གཞན་དག་ལ་བསྒྱུར་བཞག་འདུག་བ། ཡིན་ནའང་ད་ལྟ་ཇོ་ནང་ཡིན་ཚེ་གི་ནི་ཁམས་ཀྱི་ཕྱོགས་ལ་ཇོ་ནང་གི་དགོན་ཁག་ད་ལྟ་ཡོད་རེད། ཡིན་ནའང་ཞེ་དྲག་མང་པོ་མ་རེད། དེ་གསུམ་བཞི་ལྔ་དྲུག་འདྲ་བ་རེད། དེ་ནས་ད་ནི་མདོ་དབུས་ཁམས་གསུམ་ལ་རྒྱལ་བ་ཇོ་ནང་བའི་དགོན་སྡེ་ཁག་དང་ད་ཅིག་གྲྭ་བཙུན་དང་། དེ་ནས་ལྷག་པར་དུ་དུས་འཁོར་སྦྱོར་དྲུག་ལ་ཉམས་ལེན་གནང་མཁན་དོ་སྣང་བྱེད་མཁན་ང་ཚོའི་ཆོས་བརྒྱུད་རིས་མེད་དང་ནི་ཅིག་བོད་ནང་ལོགས་ཀྱི་ཅིག་དགོན་སྡེ་ཁག་སུ་འདྲ་ཡིན་ན་ཚང་མ་ལོ་མང་ཆེ་ཤོས་དེ་འདྲའི་ལ་ཕེབས་ཀྱི་ཡོད་རེད། ནི་ཁོ་རང་རྣམ་པས་ཡང་དེ་འདྲའི་ལ་དོ་སྣང་སྤྲད་ན་ང་ཚོའི་ངོས་ནས་ཡང་གོ་སྐབས་སྤྲད་དང་སྤྲད་བཞིན་པ་རེད། ལགས་སོ་ལགས་སོ། ད་ད་ལྟ་ཅིག་བཙན་བྱོལ་ནང་ནས་འདི་འདྲ་ཅིག་ལྟ་ཡོང་དུས་ཁྱེད་རྣམ་པ་ཚོ་གི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ནང་ལོགས་ལ་སྐུ་སྟེགས་ཅིག་དགོས་པའི་གི་དེ་ཐོག་ལ་ད་ཅིག་བརྩོན་ལེན་ཤུགས་ཆེན་པོ་འདྲ་པོ་ཅིག་དང་དོ་ཁུར་ཆེན་པོ་ཞིག་གནང་གི་འདུག་བ་ལ། རེད། ད་1997་ལོ་ནས་བཟུང་བྱས་ནས་དེ་བྱས་དུས་དེ་གནད་འགག་འདྲ་པོ་དེ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ཅིག་ཁྱེད་རྣམ་པ་ཚོ་གི་ཐོབ་ཐང་གཅིག་མཚུངས་སོང་ཡིན་དུས་ད་གྲོས་ཚོགས་ནང་གི་སྐུ་སྟེགས་དེ་མ་གཏོགས་གཞན་ཐོབ་ཐང་གཅིག་མཚུངས་མེད་པ་གས་རེད་པས། ད་ག་རང་རེད། ཤེས་སོང་། སོ་ང་རང་ཚོའི་ནི་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་རེད་བ། བཅའ་ཁྲིམས་རིན་པོ་ཆེ་ཟེར་ཡ་དེ་ང་ཚོའི་བོད་གངས་ཅན་ལྗོངས་ཀྱི་ད་ཅིག་ད་ལྟ་མ་འོངས་པ་གཞི་འཛིན་ས་མཛུབ་མོ་འཛུགས་ས་དེ་བཅའ་ཁྲིམས་རིན་པོ་ཆེ་ཆགས་བསྡད་ཡོད་རེད་བ། ཁྲིམས་ཡིག་ཁྲིམས་ཡིག་དེ་གལ་ཆེན་པོ། ལུང་པ་ག་བ་ཡིན་ན་རྒྱལ་ཁབ་སོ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 འི་ཁྲིམས་ཡིག་དེ་གལ་ཆེན་པོ་རེད་བ། ཁྲིམས་ཡིག་གསར་འཛིན་བྱས་ནས་འགྲོ་གི་ཡོད་རེད་བ། དེ་འདྲ་སོང་ཙང་ང་རང་ཚོའི་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ ཇོ་ནང་པ་ཟེར་ཡ་དེ་མིང་ཙམ་ཟིག་ཟུར་ཙམ་ཟིག་ཅ་ན་རོ་ཅོ་ཟིག་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོའི་ཁྲིམས་ཀྱི་མདུན་ས་ནས་ཐོབ་ཐང་འདྲ་མཉམ་མི་འདུག་ང་ཚོ་ལ་དབྱེ་འབྱེད་བྱེད་ཀྱི་འདུག་ཟེར་ནི་ར། དེའི་གཙོ་བོ་གལ་ཆེན་དོན་ཆེན་བརྩི་གི་ཡོད་རེད་མ་གཞན། ནི་དེ་ལས་གཞན་གྱི་ང་ཚོའི་ཆབ་སྲིད་ཀྱི་ཁེ་དབང་ཅིག་ལོངས་སྤྱོད་ཡ་དང་ང་ཚོ་ལ་ཅིག་འགོག་རྐྱེན་འདྲ་བོ་བྱེད་ཀྱི་འདུག་ལབ་ན་ང་ཚོས་ག་གེ་བྱེད་ཀྱི་ཡོད་མ་རེད་སོ། ང་ཚོས་ཨུ་ཚུགས་རྒྱག་དགོས་ས་དང་དེ་གལ་ཆེན་པོ་བརྩི་ཡ་དེ་ང་ཚོ་ཚང་མ་སུ་འདྲ་ཡིན་ན། ང་རང་ཚོ་བོད་ཀྱི་བཅའ་ཁྲིམས་རིན་པོ་ཆེ་དེ་གལ་ཆེན་ཡིན་བརྩི་མ་དགོས་བཤད་མ་དགོས་ར། དེའི་ནང་ལ་ང་ཚོ་ཁྱིམ་ནས་ཡོད་ཀྱི་ཡོད་མ་ཟུར་ཙམ་དུ་དེ་གལ་ཆེན་པོ་ང་ཚོས་བརྩི་གི་ཡོད་རེད། ལགས་སོ། ད་ཁྱེད་ཀྱིས་བོད་ནང་ལོགས་ལ་དགོན་སྡེ་དང་གདན་ས་ག་ཚོད་ཙམ་ཡོད་མེད་ཅིག་གསུངས་སོང་བ་ལ། རེད་ལ། ཨ་ནི་དེ་ནང་བཞིན་གྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྟེན་གཞི་ག་འདྲ་འདྲ་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལ་སྤྱིར་བཏང་ད་ལྟ་དངོས་ཡོད་ཀྱི་ན་ཧ་ཅང་གི་མང་པོ་མ་རེད། ཆོས་བརྒྱུད་གཞན་དག་དེ་ཚོ་ལ་བལྟས་ན་སྤྱིར་བཏང་ཡིན་ན་འོ་ཟིག་རེད། ད་འདི་སྐབས་ལ་དང་པོ་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་བཀའ་དྲིན་ཁོ་ན་ལ་བརྟེན་ནས་ནི་རྒྱ་གར་འཕགས་པའི་ཡུལ་དུ་རྒྱལ་བ་ཇོ་ནང་ཡི་བསྟན་པ་སླར་གསོ་བྱེད་ཆེད་དུ་ནི་སིམ་ལ་ཧི་མ་ཅལ་གྱི་རྒྱལ་ས་སིམ་ལ་ལ་ནི་འདི་དགོན་པ་དེ་འཛུགས་ནས་ཇོ་ནང་བསྟན་པའི་བདག་པོ་ཁལ་ཁ་རྗེ་བཙུན་དམ་པ་མཆོག་ལ་འདི་གི་མཚན་ཐོག་ལ་མངའ་གསོལ་རེ་གནང་། ནི་རྒྱ་གར་འཕགས་པའི་ཡུལ་དུ་རྒྱལ་བ་ཇོ་ནང་ཡི་བསྟན་པ་སླར་གསོ་བྱེད་ཅེས་ནི། དེ་ནས་འགོ་བཙུགས་ན་ནི་དེ་འཕགས་ཡུལ་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་ཟེར་བ་རེད། དགོན་པ་གི་མཚན་ལ་ནི་ཁལ་ཁ་རྗེ་བཙུན་དམ་པ་ཁོང་གིས་གནང་བཞག་རེད་བ། དེ་ནས་འགོ་བཙུགས་ན་དེ་ནས་ཚུར་ཡོང་ཅིག་ནི་ད་ལྟ་སྐབས་ལ་ཡིན་ན་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཁོང་གི་འདི་རྡ་རམ་ས་ལ་ཇོ་ནང་དགོན་ཁག་ཅིག་ཡོད་རེད། ནི་ཕ་གི་མོན་པ་ལ་ཡོད། ཨ་རུ་ན་ཅལ་ཕྱོགས་ལ་ཇོ་ནང་དགོན་པ་ཅིག་ཡོད་རེད། དེ་ནས་མར་འགྲོ་ན་ནི། ཕ་གི་ནི་ང་ཚོའི་ནེ་པ་ལན་ཡོད་ར། ནེ་པ་ལན་ན་ནི་ང་ཚོའི་མཆོག་སྤྲུལ་རིན་པོ་ཆེ་སྤྲུལ་སྐུ་བཀྲ་ཤིས་རྒྱལ་མཚན་ནི་ཁོང་ཇོ་ནང་ལ་ཞུ་རྗེས་ཆེན་པོ་རེད། ཁོང་གི་འཛུགས་ནི་ཡང་ལེ་ཤོད་ཕྱོགས་ལ་དགོན་པ་ཡོད་རེད། དེ་ནི་དོལ་པོའི་ལུང་པ་ཇོ་ནང་ཀུན་མཁྱེན་དོལ་པོ་ཚང་གི་འཁྲུངས་ཡུལ་ལ་ནི་ཇོ་ནང་གི་དགོན་ཁག་གཉིས་དང་ནི་སློབ་གྲྭ་ད་གྲོང་གསེབ་ཀྱི་ད་མི་མང་ལ་ཁ་ཚ་དགོས་གཏུག་གི་འཛུགས་ནི་སློབ་སྦྱོང་གོ་སྐབས་མེད་ཙང་སློབ་གྲྭ་དུ་བཙུགས་ཡོད་རེད། འོ་དེ་འདྲ་ཟིག་རེད་ལ། ཨ་ནི་ཇོ་ནང་རང་གི་ད་ཅི་ཉམས་ལེན་བྱེད་བསྡད་མཁན་གྱི་མི་འབོར་ཟེར་ན་རེད། གྲྭ་བཙུན་དེ་ཚོ་ཅིག་འབོར་དེ་ཤེས་ཐུབ་ཀྱི་རེད། གྲངས་འབོར་དེ། དེ་ན་ད་ལྟ་འཛི་ག་ནོ་སྤྱིར་བཏང་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ད་ལྟ་ཇོ་ནང་ཆུང་ཆུང་རེད། ཆུ་ཁོར་ཡུག་ཆུང་ཆུང་འདྲ་བ་རེད་བ། རེད། དེ་འདྲ་སོང་ཙང་ཧ་ཅང་གི་གྲངས་ཀ་ཆེན་པོ་ཡོད་མ་རེད། མ་སྤྱིར་བཏང་ད་ལྟ་ཡིན་ན་སིམ་ལ་མ་དགོན་ཡིན་ན་ད་ནི་ཚུར་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ན་ནི་ཕ་གི་བལ་ཡུལ་ཇོ་ནང་དགོན་པ་ན་ཚང་མ་ལོ་བཤད་སྒྲུབ་ཟུང་འབྲེལ་བྱས་ན་ནི་ད་ཅི་གོང་དུ་བརྗོད་ནི་སྒྲུབ་པ་ནི་དཔལ་འབྱོར་དུས་ཀྱི་འཁོར་ལོ་ནི་དེ་ནི་བཤད་པ་ནི་ཇོ་ནང་བའི་གཞན་སྟོང་གཙོ་བོ་མཛད་ན་ནི་ཚང་མ་ལོ་བཤད་སྒྲུབ་ཟུང་འབྲེལ་བྱས་ནས་ལག་ལེན་བསྟར་ནས་འགྲོ་དང་འགྲོ་བཞིན་པ་རེད། ལགས་སོ། ད་ད་ལྟ་སྤྱི་འཐུས་ལྷན་ཚོགས་རེད། ཨ་ནི་ད་ལྟ་བཅའ་ཁྲིམས་ནང་ལོགས་ལ་ཇོ་ནང་ཟེར་ཡ་གི་ཚིག་དེ་ཡོད་མེད་པ་དེ་ངོས་འཛིན་དེ་ཁྱེད་རྣམ་པ་གིས་ཅིག་རྩོད་བསྡད་ཀྱི་ཡོད་རེད་བ་ལ། རེད། ད་ཡིན་ན་ཡང་ད་ལྟ་བར་དུ་དཔེར་ན་ཆོས་རིག་གི་ལྷན་ཚོགས་ཀྱི་ཐེངས་11པ་རེད་པས། སྐབས་དེ་དུས་གྲོས་ཚོགས་ད་ལྟ་ཅིག་ཚོགས་འདུ་ཅིག་སྐབས་སུ་ངོས་འཛིན་ག་ལ་གང་འཚམ་ཞིག་ཐོབ་འདུག་ངོས་འཛིན་དེ་ག་རེ་ཐོབ་རེད། དེ་སོགས་ང་ཚོ་ཡིན་ན་གོང་ས་སྐྱབས་མགོན་རིན་པོ་ཆེ་ཡིན་ཚིག་གི་ན་ང་རང་ཚོའི་མགོན་དང་སྐྱབས་དང་དཔུང་གཉེན་ཁོང་ལ་སྐྱིད་སྡུག་ག་རེ་ཡིན་ན་ཞུས་ས་རེད། ཁོང་ལ་ཞུས་བྱས་ནི་དེ་དང་དེ་ནང་ཚང་གི་ནི་བོད་ཀྱི་ནི་བཀའ་ཤག་དང་ཁྲིམས་བཟོ་ལས་ཁུངས་དང་ད་ཚང་མ་ལ་སྙན་ཞུ་དང་མང་པོ་ཕུལ་རེད་སོ། གོང་ས་སྐྱབས་འདི་ང་ཚོའི་ཇོ་ནང་བསྟན་པའི་བདག་པོ་ཁལ་ཁ་རྗེ་བཙུན་དམ་པའི་དབུ་མཛད་རེད་བ། དེ་འདྲའི་ཅིག་ནི་ར་ཡོང་བྱས་ནི་དེ་ནས་ང་ཚོའི་ཚིག་གི་ནི་ད་ལྟ་གི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཚིག་གི་ནི། མ་ཡོང་ཡིན་ཙང་ལོ་མང་པོ་ཨ་ཚིག་བརྒྱབ། དེ་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆོས་རིག་ཚོགས་ཆེན་སྐབས་11པའི་སྐབས་ལ་ནི་ཁོང་གིས་གསུངས་པ་རེད། ནི་རྡ་རམ་ས་ལ་ང་ཚོའི་འདི་སི་རི་ཡ་ཧོ་ཊེལ་ནས་ཚོགས་རེད་བ། དེ་འདྲ་སོང་ཙང་གོང་ས་མཆོག་གིས་ཡང་བསྐྱར་ང་དེ་ལ་དེ་རིང་ཇོ་ནང་བའི་འཛུགས་ཀྱི་ནས་ཡི་གེ་སྙན་ཞུ་ཅིག་སླེབས་སོང་། ནི་ངའི་ངོས་ནས་མཚོན་ན་རྒྱལ་བ་ཇོ་ནང་བའི་སྐོར་ལ་གསུང་དགོས་ཡ་དང་བཤད་དགོས་ཡ། མི་མང་གཞི་རིམ་མི་མང་མང་ཚོགས་ལ་ངོ་སྤྲོད་བྱེད་དགོས་ཡ། ད་ལྟ་བར་དུ་མ་མང་ན་མི་ཉུང་ཞིག་གསུངས་ཡོད་བཤད་ཡོད། ཚང་མ་ལ་ངོ་འཕྲོད་བསྡད་ཡོད་རེད། དེའི་སྐབས་དེ་དུས་ནི་ད་ང་རང་ཚོའི་རྒྱལ་ཅིག་བོད་གངས་ཅན་གྱི་ནང་ཆོས་བརྒྱུད་ཁག་བསྟན་དོན་བླ་ཆེན་གོང་ས་མཆོག་དབུ་མཛད་པའི་ཆ་ཚང་ལ་ཞལ་འཛོམས་ས་ནས་ནི་སྐྱབས་མགོན་རིན་པོ་ཆེ་གསུངས་པ་ཡིན་ཙང་། ད་ངས་བསམ་ན་ངའི་སྒང་ནས་ཞྭ་མོ་ཕུད་ཡིན། ད་ཁྱེད་རང་ཚོ་ལ་བརྡ་འཕྲོད་ཡོད། ནི་ཁྱེད་རང་ཚོ་ཡིན་ན་བསམ་ཤེས་གནང་ཡ་དང་ནི་ད་ཐག་གཅོད་ཅིག་བྱེད་ཡ་ལ་ཅིག་ནི་དུས་དང་འཚམ་པ་ཅིག་རེད། ནི་དེ་འདྲའི་སོང་ཅིག་དེ་ནས་དེ་འདྲའི་སྐབས་ལ་ནི་ཁོ་རང་ཚོའི་ཤིང་ཚང་གི་དཔལ་ལྡན་རྒྱལ་བ་ཇོ་ནང་པ་ལ་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ཆེན་མོ་གཅིག་སྒྲུབ་སྡེ་ཤིང་རྟ་བརྒྱད་ཟེར་ཡ་དང་ད་ཆོས་བརྒྱུད་ཆེན་མོ་བཞི་ལ་དོན་ཆེན་མང་གི་རྣམ་གྲངས་དེ་ངོས་འཛིན་ཡོད། ཡིན་ན། ལགས་སོ། ད་ལྟ་འདི་ཁྱེད་རྣམ་པ་ཚོ་གི་རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་ཀྱི་གསལ་བསྒྲགས་དེ་ནང་ལོགས་ལ་འདི་འདྲ་ཅིག་གསུངས་འདུག་ཕྱི་ལོ་2011ལོ་ལ་ཨ་ནི་རིས་མེད་ཆོས་ཚོགས་ཐེངས་11པ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་རིས་མེད་ཆོས་བརྒྱུད་ཁག་གི་བླ་ཆེན་ལྷན་འཛོམས་ཀྱིས་ རྒྱལ་བ་ཇོ་ནང་པ་ནི་ཆོས་བརྒྱུད་རང་དགར་ཚུགས་པ་ཞིག་ལ་ངོས་འཛིན་གྲོས་ཆོད་བྱུང་རེད། ལགས་རེད། ད་ག་ད་རེད། འདི་གསུངས་འདུག་དེ་ཡིན་དུས་དེ་སྔོན་ལ་ཡང་ཅིག་ཇོ་ནང་པ་ཅིག་ཆོས་བརྒྱུད་གཞན་པ་ཅིག་གི་ཁོངས་གཏོགས་རེད་ཟེར་ཡ་གི་དེ་འདྲའི་གི་དཀའ་ངལ་ཅིག་ཡོང་གི་ཡོད་རེད། བཤད་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ག་འདྲ་རེད། དེ་འདྲ་ཟེར་འདུག་ཨ། ད་སྔོན་མ་དེ་ད་ཚང་མ་ཧ་གོ་བསྡད་རེད། ད་ང་ཚོ་དཔལ་ལྡན་ས་སྐྱ་པ་གི་དེ་འདྲ་ཟེར་སྤྱི་འཐུས་ཚེ་རིང་པོ་ཟེར་མཁན་ཅིག་ཡོད་རེད། ད་ཁོང་གི་རྒྱབ་ལོགས་ལ་ཡང་ཁ་ཤས་ཡོད་ས་རེད། དེ་འདྲ་ཟེར་གང་ལྟར་དེ་ནས་སོ། ད་དང་པོ་ནི་ད་ས་སྐྱ་གི་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་བོད་གཞུང་གི་གྲོས་ཚོགས་ཀྱི་ཚོགས་གཙོ་ནི་པད་མ་འབྱུང་གནས་ལགས་ཁོང་གི་དང་པོ་དེ་འདྲ་ཟེར་འགོ་ཚུགས་རེད་བ། དེ་འདྲ་བྱས་ན་དེའི་བར་ལ་དེ་ཕར་ཚུར་ཅིག་བདེ་མ་བདེ་འགྲིག་མ་འགྲིག་མང་པོ་དེ་ཕར་ཚུར་བཤད་རེས་ལབ་རེས་བྱེད་དགོས་ཐུག་ག་རེད། གཞུག་གུ་ལ་ནི་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་གི་དགོངས་པ་ཆེ་བཞེས་ཀྱི་སྟེང་ནས་ནི་ཅིག་བློ་གཟུ་བོར་གནས་པའི་སྒང་ནས་ལོ་རྒྱུས་གཞི་ལ་བཞག་བྱས་ནི་དཔལ་ལྡན་རྒྱལ་བ་ཇོ་ནང་པ་དེ་ས་སྐྱའི་ཁོངས་གཏོགས་རེད་ཟེར་ཡ་ཅིག་ཡོད་ར། དེ་བྱས་མ་རེད། སྤྱིར་བཏང་ས་སྐྱ་དང་ཇོ་ནང་པ་གཉིས་ཕན་ཚུན་གྱི་བླ་མ་དང་སློབ་མ་འབྲེལ་བ་ཡོད་རེད་ཟེར་ན། བླ་མ་སློབ་མ་ཡོད་འབྲེལ་བ་ཡོད་ཙམ་ཟིག་གི་ཞིག་གི་ཞིག་ཁོངས་གཏོགས་ལ་འདུས་ན་ད་ང་ཚོའི་བོད་ཀྱི་ཆོས་བརྒྱུད་ཁག་ཚང་མ་ལོ་ནི་སྔ་འགྱུར་རྙིང་མ་ནང་ལ་ཚུད་འགྲོ་གི་རེད་བ། ད་དེ་འདྲ་བ་ད་གང་ལྟར་ས་སྐྱ་གོང་མ་རིན་པོ་ཆེ་ཞལ་དྲོན་པོ་ནས་གསུངས། ཕྱག་ཡིག་བྲིས། ཕྱག་ཐམ་བརྒྱབ་ནས་ནི་ས་གཞི་རྡུལ་དང་ནམ་མཁའ་གཡའ་དག་ཆགས་ས་རེད། གང་གས་རྩོད་མེད་རེད། དེ་གཙང་མ་ཆགས་ས་རེད་ལ། ད་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲུབ་ཆ་དེ་ཐོག་མར་ཕྱི་ལོ་1960ལོ་ལ་ད་བོད་པ་ཚོ་བཙན་བྱོལ་ལ་ཕེབས་ཡོང་། ཨ་ནི་སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དགོངས་འོག་ལ་གཤག་བཅོས་ཀྱི་མནའ་གན་མཐུ་མོ་ཆེ་ཨ་ནི་ག་རེ་ཟེར་དགོས་ཕུལ་བའི་གི་སྐབས་དེ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་བཀའ་སློབ་དེ་ག་རེ་ཟེར་དགོས་རེད། བཀའ་ཁྲི་ལ་ཆོས་རུ་དེ་ཆོལ་ཁ་གསུམ་དང་ཨ་ནི་ཆོས་བརྒྱུད་སོ་སོ་གི་འཐུས་མི་བསྐོ་བཞག་དགོས་ཟེར་སྐབས་དེ་དུས་སོང་ནས་ཨ་ནི་ཆོས་བརྒྱུད་བཞི་དེ་ཐོག་མ་དེ་དུས་ནས་བྱུང་འདུག་ཕྱི་ལོ་1960ལོ་ནས། ཨ་ནི་དེ་གི་རྗེས་ལ་བོན་པོའི་གི་སྤྱི་འཐུས་ཀྱི་ད་ལྟ་དེ་སྤྱི་འཐུས་འཐུས་མི་སླེབས་ཡ་དེ་ཕལ་ཆེར་ཕྱི་ལོ་1970ཡན་སྤྱི་འཐུས་སྐབས་དྲུག་པའི་སྐབས་སུ་བྱུང་ཡོད་རེད་ཟེར་དེ་འདྲ་ཅིག་འདུག་ཨ་ནི་ད་ལྟ་འདི་ད་ཁྱེད་རྣམ་པ་ཚོ་གི་སྤྱི་འཐུས་དགོས་དེ་གསུང་ཡ་དེ་ཕྱི་ལོ་1997ཙམ་ནས་ཡིན་པ་ཡིན་ན། དེ་བར་དུ་ལྷག་བསྡད་ཡ་ག་རེ་འདྲ་བོ་ཐུག་པ་ཡིན་ན། དེ་སྔོན་ལ་མ་བརྩོན་ཡ་ག་འདྲ་ཡིན་ན། ད་དེ་ད་ལྟ་གོང་དུ་ཡང་ང་ཚོ་སྤྱིར་བཏང་ངོས་ནས་བཤད་ན་ཇོ་ནང་པ་དེ་རྒྱ་གར་འཕགས་པའི་ཡུལ་ལ་ཇོ་ནང་པའི་མི་སྡེ་ལྷ་སྡེ་ན་དགེ་འདུན་པ་ན་མེད་པའི་རྐྱེན། ཡ་རྗེས་ལུས་ཐེབས་རེད། ད་རྡོག་རྡོག་དེ་རེད་བ། རྗེས་ལུས་ཐེབས། བཙན་བྱོལ་ལ་ཕེབས་ཡ་དེ་རྗེས་ལུས་ཐེབས། ཨ་ནི་དེ་འདྲ་ཟེར་ཡ་གནས་ཚུལ་རྡོག་རྡོག་དེ་འདྲ་བྱས་ན་ཨ་ནི་ད་སྐབས་དེ་དུས་སྟབས་བདེ་བོ་རེད་བ། བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་ན་ཡ་ཁ་ནང་གི་མ་འཐེན་གི་སྟབས་བདེ་བོ་རེད། ད་ལྟ་ནང་བཞིན་རྙོག་འཛིང་ཆེན་པོ་མ་རེད་བ། བྱས་ཙང་དེ་འདྲའི་རྗེས་ལུས་ཐེབས་བྱས་ནི་གཞུག་ནས་ཡ་མང་རུ་མང་རུ་འགྲོ་བྱས་ནི་ང་ཚོའི་དེ་དེ་གལ་ཆེན་པོ་དང་དེ་འདི་ཕྱི་ལོགས་ལ་སླེབས་དུས་ད་ཅིག་ང་ཚོ་ལ་མཛུ་གུ་ལྔ་བོ་ན་ཚུགས་གི་མེད་ཡ་རབ་འཕྲོ་ཡོང་དུས་ནི་དེ་རྩོད་ལེན་མ་བྱས་རང་བྱས་ཆགས་རེད་བ། ད་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐུ་དུས་མེད་པ་དེ་དངོས་གནས་ཚུལ་རེད་དེ་རེད་བ། དེ་ཕུད་པའི་གི་ད་བོད་མི་གི་སྒྲིག་འཛུགས་ཀྱི་ངོས་ནས་གི་མ་སྤྱི་འཐུས་གཞན་དེ་ཚོ་ལ་ཅིག་ཐོབ་ཐང་དང་གོ་སྐབས་ག་རེ་ཕུལ་པ་ཡིན་ན་དེ་གཅིག་མཚུངས་ཁྱེད་རྣམ་པ་ཚོ་གི་གཅིག་མཚུངས་རག་བསྡད་ཡོད་རེད་བ། ད་དེ་འདི་དེ་འདྲ་ཟིག་རེད། ཁྱེད་ཀྱིས་གསུངས་རྒྱུ་སྤྱིར་བཏང་གི་ན་ད་ལྟ་ཆོས་རིག་དང་འབྲེལ་བའི་སྒང་ནས་ང་ཚོ་ལ་ཐོབ་ཐང་ད་ལྟ་ཆོས་རིག་ལས་ཁུངས་ཀྱིས་སྤྲད་ཀྱི་ཡོད་རེད། ཆོས་རིག་བཀའ་བློན་གྱི་ངོས་ནས་ན་སྤྲད་ཀྱི་ཡོད་རེད། ཡིན་ན་ཡང་སྤྱིར་བཏང་གི་རྩ་བ་འགྲོ་ང་ཚོའི་གི་ཡིན་ཟིག་གི་བཅའ་ཁྲིམས་རིན་པོ་ཆེ་ནང་རེད་བ། བཅའ་ཁྲིམས་རིན་པོ་ཆེ་ནང་མེད་ཡ་དེ་ཡིན་ཙང་ད་ལོ་2024གི་ལོ་ཡིན་ན་སྤྱི་འཐུས་གཅིག་གི་ནི་ལས་རིམ་རྣམ་གཞག་བཏོན་པ་རེད། ཨ་ནི་བཅའ་ཁྲིམས་རིན་པོ་ཆེ་ནང་མེད་རྒྱུ་ཟིག་སྐུ་ངོ་སྲིད་སྐྱོང་གི་དེ་འདྲའི་ཆོས་རིག་བཀའ་བློན་ངོས་ནས་དེ་འདྲ་བྱས་ན་འགྲིག་གི་མེད་གསུངས་རེད། ཡིན་ན་ད་དེ་སྤྱི་འཐུས་གཅིག་གི་དེ་ཡིན་ཙང་ནི་དེ་ད་ག་ར་མ་སྤྱིར་བཏང་གི་དགོངས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་བཅའ་ཁྲིམས་རིན་པོ་ཆེ་ནང་ང་ཚོ་ལ་ད་ཁྱེད་དེ་དྲི་བ་དང་འཕྲོས་ཀྱི་ང་ཚིག་ཁ་ཤས་བཤད་ངེས་དྲན་སོང་། ཨ་ནི་བཅའ་ཁྲིམས་རིན་པོ་ཆེ་ནང་ང་ཚོས་གཙོ་བོ་ད་ལྟ་དེའི་སྐོར་མང་པོ་ཞུས་ཚར་རེད། ད་བཅའ་ཁྲིམས་རིན་པོ་ཆེ་ནང་རྡོག་རྡོག་ང་ཚོས་རྩོད་པ་རྩོད་ཡ་དང་རྩ་བའི་དམ་བཅའ་འགྲོ་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཚུད་ཡོད་མ་རེད། དེ་གལ་ཆེན་པོ། དེའི་ནང་མ་ཡོད་ན་ཨ་ནི་ང་ཚོ་གཞན་དག་ཕྱོགས་ནས་ཡར་རེ་བཞག་མར་རེ་བཞག་ན་སྟབས་བདེ་བོ་རེད། ལས་ཀ་བྱེད་ངེས་ན་ཡར་བཞག་སྟབས་བདེ་དུས་ཡར་བཞག་སྟབས་མི་བདེ་དུས་མར་འཐེན་ན་རྩ་བ་བཅའ་ཁྲིམས་རིན་པོ་ཆེ་ནང་ཡོད་ཀྱི་ཡོད་མ་རེད། བྱས་ཙང་དེ་མ་ཡོད་ཙང་སྟབས་བདེ་བོ་རེད། ད་ང་ཚོའི་ངོས་ནས་སྤྱིར་བཏང་གི་སྔོན་མ་ནས་ད་ལྟ་ལོ་27གི་རིང་ལ་རྩོད་ཡ་དེ་ཚོ་ཁྲིམས་ཀྱི་མདུན་ས་ནས་ཐོབ་ཐང་འདྲ་མཉམ་མི་འདུག་ང་ཚོ་ལ་ཐོབ་ཐང་དབྱེ་འབྱེད་བྱེད་གི་འདུག་ལབ་ན་ང་ཚོའི་སྤྱི་འཐུས་རྣམ་པ་བོད་གཞུང་གི་ཁྲིམས་བཟོ་ལས་ཁུངས་རེད་བ། ཁོང་ཚོ་དབང་ཆ་ཡོད་ཙང་ང་ཚོས་དེ་ལ་ཞུ་གཏུག་ཞུ་ཡིག་བྱས་ལག་གཉིས་ཐལ་མོ་སྦྱར་ནས་འགྲོ་བ་རེད། མ་གཞི་ང་ཚོས་ཆོས་བརྒྱུད་སོ་སོ་ལ་ནི་ཆོས་བརྒྱུད་ཀྱི་ཐོབ་ཐང་སྐབས་བཅུ་གཉིས་གཉིས་འདུག་དེ་ཚོ་གི་རྩ་བ་ནས་ཡོད་མ་རེད། ང་ཚོ་ལ་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་ནང་ཁ་གསལ་གཏིང་གསལ་བྱས་ནས་ཆོས་བརྒྱུད་གཞན་ཚོ་ནང་བཞིན་ཐོབ་ཐང་འདྲ་མཉམ་དེ་འཛིན་གི་ནི་ཁོ་རང་མཚན་ཐོ་ལྟར་དུ་མ་གསལ་བོ་བྱས་ནས་ལ་བྲིས་བཞག་ན། ང་ཚོ་ལ་ནི་ཕར་ཕྱོགས་ཀྱི་ནི་སྤྱི་འཐུས་ར་བའི་ནང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་སྐབས་བཅུ་གཉིས་ཡོད་ཀྱི་ཡོད་རེད་བ། ང་ཚོ་དེ་དགོས་ཀྱི་མེད། ང་ཚོས་དེ་རྩོད་ཀྱི་མེད། ང་ཚོས་གཙོ་བོ་ཁྲིམས་ཀྱི་ནང་ལ་བྱུང་ན་ ད་ག་རང་འགྲིག་ཡིན། གཞན་དག་ང་ཚོའི་སྤྱིར་བཏང་གི་ང་ཚོའི་དེ་འདྲའི་གི་ཕྱོགས་ལ་འཛིན་གི་ན་རྩོད་པ་རྒྱག་གི་ཡོད་མ་རེད། ད་བཅའ་ཁྲིམས་ནང་ག་རེ་སླེབས་ན་ཨ་ནི་ཁོ་སྤྱི་འཐུས་ཀྱི་རྐུབ་བཀྱག་དེ་རང་བཞིན་མེད་པ་དགོས་ངེས་སྤྲད་དགོས་ངེས་འདྲ་པོ་ཆགས་འགྲོ་རེད་བ། དེ་དགོས་ངེས་ཆགས་འགྲོ་གི་རེད། ཡིན་ནའང་ད་ཡང་དེ་ང་ཚོས་ཡིན་ན་བཅའ་ཁྲིམས་ལ་ཉེན་ཁ་ང་ཚོས་བརྩི་གི་མེད། ང་ཚོ་གཙོ་བོ་ཁྲིམས་ཀྱི་ནང་ལ་གཏན་འཁེལ་ན་ཨ་ནི་ཟུར་ཡོད་ནི་བྱུང་ན་མ་བྱུང་ན་དེ་ལྟ་གི་ཆེ་ཡ་རེད་བ། སོ་སོ་བཅའ་ཁྲིམས་རིན་པོ་ཆེའི་ནང་ལ་གཙོ་བོ་ང་ཚོས་འཛིན་གི་ནི་ཐོབ་ཐང་འདྲ་མཉམ། ཁྲིམས་ཀྱི་མདུན་ས་ནས་ཐོབ་ཐང་འདྲ་མཉམ་ཟེར་ཡ་དེ་དེ་མ་ཡོད་ཙང་ཨ་ནི་དེ་གལ་ཆེན་པོ་རྩ་བ་ཟིན་ས་དེ་རེད། ད་ལྟ་ཁྱེད་རྣམ་པ་ཚོ་གིས་དེ་ལ་དེ་འདྲའི་ཅིག་རྩོད་བསྡད་པ་དེ་བོད་ནང་ནས་བཞུགས་པའི་གི་ད་ལྟ་ཇོ་ནང་པའི་གི་སྡེ་དང་ཨ་ནི་ཅིག་བཙུན་མ་དང་དགེ་འདུན་པ་དེ་ཚོ་ཚང་མ་གི་གཅིག་མཚུངས་ཀྱི་ཡང་མངོན་འདོད་ཅིག་རེད་པས། ཡིན་ད་ཡིན། བོད་ནང་ལོགས་ལ་ཧ་ཅང་གི་བློ་ཕམ་ཆེན་པོ་རེད། ང་ཚོས་སྔོན་མ་ང་རང་ཚོའི་བོད་གཞུང་གི་ཁྲིམས་བཟོ་ལས་ཁུངས་སྤྱི་འཐུས་རྣམ་པ། སྤྱི་འཐུས་ཚོགས་གཙོ་ནས། དེ་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ཚང་མ་ལ་ང་ཚོས་ཡིག་ངག་གཉིས་ཆ་ནས་ཐེངས་མ་མང་པོ་ཞིག་ཞུས་ཚར་རེད། ཁོ་རང་རྣམ་པ་གསར་ཞིང་གསར་བ་རབ་འཕྲོད་ཚར་རེད། ང་ཚོའི་གཞིས་ལུས་རྒྱ་ར་ཇོ་ནང་པ་དེ་ཉུང་ཉུང་མ་རེད། མང་པོ་རེད། དེ་འདྲའི་སོང་ཙང་ང་རང་ཚོའི་ནང་གི་དཀའ་ངལ་དེ་ནང་ནས་སེལ་ན་བསམ་གྱི། ང་རང་ཚོའི་ནང་གི་ནང་ལ་རེ་བ་དང་ཡིད་ཆེས་བརྒྱབ་ནས་ལོ་ བོད་རང་ནས་ 27 ཚུར་ཕྱག་བྲིས་ཕུལ་བ་དང་དེ་འདྲ་ཡོད་རེད་པས། ཡོད་ད་ཡོད། བོད་ནང་ལོགས་ནས་ཕྱག་བྲིས་ད་སྔོན་མ་ད་རྒྱ་གི་སྲིད་བྱུས་ལ་ལྟ་གི་ལྟ་གི་བྱས་ན་མི་འགའ་སྤྱིར་བཏང་ཡོད་རེད། ཡོད་ད་ཡོད། བོད་ནང་གི་གཞིས་ལུས་རྒྱ་ར་ཇོ་ནང་ཡི་མི་སྡེ་ལྷ་སྡེ་དགེ་འདུན་པའི་སྡེ་ན་ཚང་མ་ལ་ང་ཚོའི་ཕྱི་ལོགས་ལ་ཡོད་མཁན་ཚང་མ་ལ་བསམ་པ་གཅིག་མཐུན། ཁོ་རང་ཚོ་ཡིན་ན་བོད་ནང་གི་གཞིས་ལུས་རྒྱ་ར་ཇོ་ནང་པ་ཧ་ཅང་གི་བློ་ཕམ་ཆེན་པོ། དངོས་གནས་དྲང་གནས་བློ་ཕམ་ཆེན་པོ་རེད། དེ་ནའང་ད་ང་ཚོས་འདི་ནས་ཅིག་བཤད་ཅིག་ད་དེ་འདྲས་མ་བྱེད། ང་ཚོས་ག་ལེ་ག་ལེ་འགྲིག་འགྲོ་གི་རེད་ལབ་མ་གི། ཁོང་ཚོ་བོད་ནང་ནས་ཧ་ཅང་གི་སྲིད་ཇུས་མཁྲེགས་པོ་རེད་བ། ཁྱེད་རང་ཧ་གོ་གི་རེད། སྲིད་ཇུས་མཁྲེགས་པོ་ཡིན་ཙང་ཨ་ནི་ཁོང་ཚོ་ལ་ཡང་ཅིག་མ་རྟོགས་ལོག་རྟོགས་འདྲ་མི་འདྲ་ལྡོག་ཕྱོགས་ནས་བཤད་ན་རབ་འཕྲོད་བརྩིས་ན་གང་ལྟར་དེ་འདྲས་བྱས་ན་བཟང་ཚ་བོ་ལངས་ན་ཨ་ནི་དེ་ཚང་མ་ལོ་མ་འོངས་པ་ཨ་ནི་སྤྱི་འཐུས་རྣམ་པ་དང་སྤྱི་འཐུས་ཚོགས་གཙོ་དང་ཁོང་ཚང་མ་ལོ་འགན་འཁུར་དགོས། ང་ཚོས་སྔོན་མ་ནས་ར་སྤྲོད་དང་ཚིག་སྤྲད་ཚར་ཡོད། ལགས་སོ། ད་ཁྱེད་ཀྱིས་གོང་ལ་གསུངས་སོང་། ཇོ་ནང་པ་ཚོ་བཙན་བྱོལ་ནང་ཕེབས་ཡ་དེ་ཏོག་ཙམ་ཕྱི་དྲགས་བྱས། ཨ་ནི་རྩོད་ལེན་དེའོ་ཏོག་ཙམ་ཅིག་ཕྱི་པོ་འདྲ་བོ་ཆགས་རེད། ད་རེད། ག་དུས་ག་རེ་ཡིན་ནའི་ཅིག་དུས་ཚོད་ཀྱི་ཆ་ནས་ཡང་ཁྱད་པར་ཅིག་བཟོ་གི་འདུག་ཨ། ད་ད་ལྟའི་དུས་ཚོད་སྐབས་སུ་ཡང་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་ཡི་གེ་ཡར་སླེབས་ཡ་ལ་ཅིག་སྤྱི་ཚོགས་ནང་ལོགས་ལ་ལ་ལུང་ཤུགས་ཆེན་པོ་ཆགས་བསྡད། ཅིག་མང་པོ་ཅིག་ཡང་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་ནས་དེ་ཤུགས་ཆེན་པོ་ཅིག་ལབ་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་ལབ་མཁན་དེ་ཚོ་གིས་ཁྱེད་རྣམ་པ་ཚོ་སྤྱི་འཐུས་ཆགས་ཡ་ལ་ཡི་གེ་ཡར་སླེབས་ཐུབ་ཡ་ལ་འགོག་རྐྱེན་ཆེན་པོ་ཞིག་བཟོ་གི་ཡོད་པ་གི་གཟིགས་ཀྱི་ཡོད་ན་མེད་ན། དེ་ང་ཚོས་ཅི་ག་གཟིགས་ཀྱི་མེད། ང་ཚོས་ང་རང་ཚོའི་འཛུགས་ནི་རྩོད་པ་རྩོད་དགོས་ཡ་དེ་ད་ལྟ་གོང་དུ་ཆེད་ཞུས་ཚར་ཡིན་པ་དེ་རེད། ཨ་ནི་གཞན་ད་ལྟ་སྤྱིར་བཏང་གི་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་མི་དགོས་ལབ་བསྡད་མཁན་ཡོད་རེད། ལབ་བསྡད་ཡོད་རེད། ཡིན་ན་ཡང་ང་ཚོའི་ངོས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས། ཆོས་བརྒྱུད་ཀྱི་སྤྱི་འཐུས་ཟེར་ན་གྲོས་ཚོགས་ར་བའི་ནང་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་རྐུབ་བཀྱག་མི་དགོས་ལབ་ཡ་དེ་ཁོ་རང་རྣམ་པ་ལ་ཕོག་ཐུག་བཏང་ཡ་དང་དེ་འདྲའི་རྩ་བ་ནས་མེད། ང་རང་ཚོས་ང་རང་ཚོའི་ལྟ་གྲུབ་ཅིག་དང་ལངས་ཕྱོགས་ཅིག་ང་ཚོའི་ལྟ་གྲུབ་ལངས་ཕྱོགས་ག་རེ། ཁྲིམས་བཅའ་ཁྲིམས་རིན་པོ་ཆེ་ཁྲིམས་ཀྱི་མདུན་ས་ནས་ཐོབ་ཐང་འདྲ་མཉམ་མི་འདུག་ང་ཚོ་ཁྲིམས་ཀྱི་ཕྱོགས་ནས་དབྱེ་འབྱེད་བྱེད་ཀྱི་འདུག་དེའི་རྩ་བ་དེ་ཟིན་གྱི་ཡོད། མ་གཞི་གྲོས་ཚོགས་ཀྱི་ནང་གི་སྤྱི་འཐུས་ཀྱི་རྐུབ་བཀྱག་གཉིས་ཡོད་ན་ཆོག་མེད་ན་ཆོག་རྡོག་རྡོག་བྱས་ན་ང་ཚོ་ལ་ཁོ་རང་ཚོ་སྟབས་མ་བདེ་ན་ང་ཚོ་ལ་སྤྱི་འཐུས་རྐུབ་བཀྱག་མ་སྤྲད་ན་འགྲིག་གི་ཡོད་རེད། ང་ཚོ་སྤྱི་འཐུས་རྐུབ་བཀྱག་མི་དགོས། ང་ཚོ་བཅའ་ཁྲིམས་རིན་པོ་ཆེ་ནང་ལ་ཆོས་བརྒྱུད་གཞན་ཚོ་ནང་བཞིན་ཁ་ཚ་གཏིང་གསལ་གྱི་འཛི་ག་ན་ཤོག་གུ་དཀར་རུ་ག་སྣག་ཚ་ནག་པོ་གི་ཆ་ཚང་བྲིས། ཆ་ཚང་གཏན་འཁེལ་སོང་ན་ཕྱི་གསལ་ནང་གསལ་བྱས་ན་ད་ག་རང་འགྲིག་ཡ་ཡིན་ཟེར་བ། ང་ཚོའི་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་གྲོས་ཚོགས་ར་བའི་རྐུབ་བཀྱག་དེ་ང་ཚོས་རྩོད་ཀྱི་མེད། དགོས་ཡ་མེད། དེ་ད་ལྟ་སྤྱི་འཐུས་ཡོད་བསྡད་མཁན་དེ་ཚོ་ལ་ཁྱེད་རྣམ་པ་ཚོ་གི་ཡང་ཅིག་དེ་ཚོ་རང་འཇགས་བཞག་དགོས་ཡ་ཅིག་གཟིགས་དགོས་ན་ཡོད་ན་འདི་ལ་ག་རེ་འདྲ་པོ་བྱས་ན། ང་ཡི་གང་ཡིན་ཟེར་ན་སྤྱི་ཚོགས་ནང་ལོགས་ལ་ཡང་མི་མང་དེ་ཚོ་གི་གྲྭ་བཙུན་དེ་ཚོ་ལ་འོས་གཉིས་བླུག་ཡས་ཀྱི་ཐོབ་ཐང་འདུག་ཟེར་ནི་འདི་འདྲ་མཉམ་རེད་མི་འདུག་ང་ཚོ་མི་སྐྱ་ལ་ཡིན་ན་འོས་གཅིག་མི་ཞིག་བླུག་ཡ་ཡོད་མ་རེད། གྲྭ་བཙུན་ཚོ་ལ་འོས་གཉིས་བླུག་ཡ་འདུག་ལབ་ཡ་གི་དེ་བཤད་གླེང་ཅིག་ཡོང་བསྡད་ཀྱི་འདུག་དེ་གི་ནུས་པ་ཐོན་གྱི་ཡོད་ན་མེད་ན་གང་ལྟར་བཤད་ས་གླེང་ས་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་རེད། ཡིན་ན་ད་དེ་ཤོད་ནས་ང་ཚོས་གང་ཡང་ཇུས་གཏོགས་བྱེད་ཀྱི་མེད་རེད་བ། ད་དེ་རྡོག་རྡོག་བཤད་ན་ནི་ཁོ་རང་ཚོ་གཞི་རིམ་མི་མང་མང་ཚོགས་ཀྱི་མང་མོས་དང་སྤྱི་མོས་ཀྱི་སྒང་ནས་ཐག་གཅོད་བྱས་ནས་འགྲོ་གི་རེད། ང་ཚོའི་ངོས་ནས་དེ་ལ་བསམ་འཆར་དང་དེ་ལ་རེད་མ་རེད། ང་ཚོ་ཆོས་བརྒྱུད་སྤྱི་འཐུས་གྲོས་ཚོགས་ལ་ཡིན་ན་མ་ཡིན་ན་ཁོང་ཚོ་རྣམ་པ་དེ་འདྲའི་རྩ་བ་ནས་སྐད་ཆ་བཤད་ཀྱི་མེད། ཁོ་རང་ཚོ་ཁོ་རང་ཚོ་ཡོད་བསྡད་རྒྱུ་ཡོད་ཡ་བྱས་ན་མ་འགྲིག་ཡ་གི་མི་འདུག་བསམ་གི། དེ་གལ་ཆེན་པོ་རེད། ད་ཡིན་ནའི་སྤྱི་འཐུས་ཆོས་བརྒྱུད་དེ་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གི་རྒྱབ་སྐྱོར་དགོས་ཀྱི་རེད། གང་ཡིན་ཟེར་ན་ཇོ་ནང་པ་ཚོ་ཡི་གེ་ཁྲིམས་ལས་ལ། སོ་འོ་དེ་སྐུ་ངོ་ལགས་ཁྱེད་ཀྱི་ད་ལྟ་གསུང་ཡ་ནང་བཞིན་ང་དེ་ཟུར་དུ་འཕྲོས་ནས་ཡང་བསྐྱར་ཅིག་དེ་དག་དང་། སྤྱིར་བཏང་གི་ང་ཚོའི་བོད་གཞུང་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་དེ་ཚོ་གཙོ་བོ་ཁོང་རྣམ་པའི་འགན་འཁུར་དགོས་ཡ་དེ་ཁོ་རང་ཚོ་ཕྱི་མ་ལས་བོད་གངས་ཅན་གྱི་ལོ་རྒྱུས་སྒང་ལ་ཡོད་ཀྱི་ཡིན་ཟེར་ན་རྒྱལ་རབས་ཇོ་ནང་པ་ལ་ཡ་དེ་གལ་ཆེན་པོ་ཡིན་ཡ་ནི་ཁོ་རང་ཚོས་ར་འཕྲོད་དགོས་ཡ་རེད། ངོས་ཟིན་དགོས་ཡ་རེད། ཁོ་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ཙང་སོ་སོ་དེའི་ཆོས་བརྒྱུད་དེ་བོད་གངས་ཅན་གྱི་ཆོས་ཀྱི་ཕྱོགས་ནས་ག་རེ་མར་ཉམས་ཆག་ལ་འགྲོ་གི། ག་རེ་འཐུས་ཤོར་ལ་འགྲོ་གི། དེ་ཡར་ཉམས་གསོ་གནང་། དེ་ཕྱི་མ་ནས་ཡར་ལེན་བྱས་ནས་ཡག་པོ་བྱས་ན་དེ་གཙོ་བོ་ཁོང་རང་ཚོའི་འགན་འཁྲི་དང་བོད་གངས་ཅན་ན་ཕྱི་རྒྱལ་ཆེན་མོ་དང་ནི་ལོ་རྒྱུས་ཀྱི་སྒང་ལ་གནད་འགག་ཚེ་ཁ་ཚ་དགོས་གཏུག་གི་དཀའ་ངལ་སེལ་ཐུབ་ཡ་ལ་ལྷག་པར་དུ་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པའི་འགན་འཁྲི་ཅིག་རེད་བསམ་གི། དེ་ཁོང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རེད་བ། ཆོས་བརྒྱུད་ཁག་གི་ཅིག་འགྲིག་མི་འགྲིག་དང་ཆོས་བརྒྱུད་ཁག་ཕན་ཚུན་ཅིག་འགྲིག་མ་འགྲིག་དེ་འདྲའི་ཡོང་བ་ཡིན་ན་ཕྱི་མ་ནས་ཁོང་ཚོས་བར་འདུམ་བྱེད་ངེས་དང་ནི་དེ་ནི་དེ་དང་དེ་འདྲ་ང་ཚོས་མཚོན་ན་རྒྱལ་བ་ཇོ་ནང་པ་ད་ལྟ་དངོས་ཡོད་ཀྱི་དཀའ་ངལ་ཡོད་རྒྱུ་ནི་ཚང་མ་ལ་ར་འཕྲོད་བསྡད་རེད། ང་ཚོས་དེ་ནི་ཁོང་རང་རྣམ་པའི་ཆ་ཚང་མཁྱེན་གི་རེད། ཤེས་ངེས་ཅང་ཅང་ཡིན་ཙང་ཁོ་རང་ཚོས་ཇོ་ནང་པ་ལ་དེ་ནི་ཁོ་རང་ཚོ་ཆོས་བརྒྱུད་སྤྱི་འཐུས་ཡིན་པའི་ཆ་ནས་དམིགས་བསལ་གྱི་འགན་འཁུར་གྱི་ཡ་ཕྱི་མ་ནས་ཡ་ཏག་ཏག་བཞག་ན་དེ་འོས་ཤིང་བསམ་པ། ཉེ་ལམ་གྱི་གྲོས་འཆར་དེ་མར་ཟག་འགྲོ་ཡ་དེ་རྒྱབ་སྐྱོར་བྱེད་མཁན་མི་21བྱུང་འདུག་ཨ། སྤྱི་འཐུས་འཐུས་མི་21གི་རྒྱབ་སྐྱོར་བྱུང་འདུག་ཨ། ལགས་རེད། ད་སྤྱི་འཐུས་45ནང་ནས་གསུམ་ཆ་གཅིག་གི་རྒྱབ་སྐྱོར་དེ་དགོས་ཀྱི་ཡོད་རེད། ད་ཡིན་ནའི་སྔོན་མ་དང་མ་འདྲ་བ་ད་ལྟ་ཡང་ཅིག་ངོས་ལེན་དང་རྒྱབ་སྐྱོར་བྱེད་ནི་དེ་ཤུགས་ཆེར་ཆེར་འགྲོ་གི་ཡོད་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། རེད་ལགས། དེ་ཡིན་དུས་མ་འོངས་པ་ཁྱེད་རྣམ་པ་ཚོ་གི་དེ་ཐོག་ལ་ཏན་ཏན་མུ་མཐུད་ཅིག་ཤུགས་རྒྱག་ཡ་གི་རེ་བ་ཡོད་ཀྱི་རེད། ཨ་ནི་ཅིག་མ་འོངས་པ་གི་མདུན་ལམ་ཟེར་ན་རེད། དེ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་རེ་བ་དེ། ལགས། དེ་ལྟར་ང་ཚོའི་མ་འོངས་པའི་ཕུགས་འདུན་དེ་ཁ་སང་2024གི་ནི་བོད་གཞུང་གི་གྲོས་ཚོགས་མཐའ་མའི་སྐབས་ལ་ནི་གྲོས་ཚོགས་དེ་རིང་ཚར་ན་དེ་རིང་དགོང་དག་ང་ཚོའི་བཞུགས་སྒར་རྡ་རམ་ས་ནས་ནི་ཡོངས་ཁྱབ་ཀྱི་གསར་འགོད་གསལ་བསྒྲགས་ཅིག་བསྐོངས་ཡོད། འོ་ནི་དེའི་སྐབས་ལ་ཡང་ང་ཚོས་ཞུས་ཡོད། ལོ་20དང་པོ་ནས་བྱས་ནས་ད་ལྟ་བར་27གི་རིང་ལ་ཡག་ཤོས་དེ། ད་ལོ་2024གི་ལོ་མཇུག་དེ་སྤྱི་འཐུས་རྣམ་པའི་ངོས་ནས་དགོངས་པ་ཆེ་བཞེས་བྱས་ནས་གུ་ཡངས་མོའི་སྒང་ནས་དཔེ་བསམ་བློ་རྒྱ་ཆེན་པོ་བཏང་ནས་ང་ཚོ་ཡ་དེ་ནས་སྔོན་མ་བལྟས་ན་དཔེ་འགྱུར་བ་ཆེན་པོ་བཏང་སོང་། དེ་ང་ཚོས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡོད། ད་དུང་2025གི་གྲོས་ཚོགས་ཀྱི་སྐབས་ལ་ང་ཚོས་སྔོན་མ་ནས་ཞུས་ཡོད། ད་ལྟ་ཡང་ད་ག་རང་ཡང་ང་ཚོ་ལ་ཐག་གཅོད་གཙང་མ་དེ་ཡོང་རྒྱུ་དངོས་གནས་དྲང་གནས་སྤྱི་འཐུས་རྣམ་པས་ན་དགོངས་པ་ཆེ་བཞེས་བྱས་ན་ང་ཚོ་ལ་དངོས་གནས་དྲང་གནས་དཀའ་ངལ་དངོས་གནས་དྲང་གནས་སྤྲད་ཡོད་རེད། བོད་གཞུང་ལབ་ན་ད། སྤྱིར་བཏང་གི་ང་ཚོའི་སྤྱི་འཐུས་རྣམ་པ་ང་ཚོའི་བོད་གཞུང་གི་མི་མང་ཡོངས་ཀྱི་ཚབ་རེད་བ། དང་པོ་ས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 ོ་ནས་ཡོང་བ་རེད། ཡ་གི་གྲོས་ཚོགས་ནང་སླེབས་དུས་བཟུང་སྟེ་ང་ཚོའི་བོད་མི་སྤྱི་ཡོངས་ཀྱི་འགོ་ཁྲིད་མཁན་བོད་མི་སྤྱི་ཡོངས་ཀྱི་དཀའ་ངལ་སེལ་ཐབས་བྱེད་མཁན་ཅིག་རེད་མ་ཟད་སྡེ་ཚན་གཞན་དག་ཚོ་མ་རེད། དེ་འདྲ་སོང་ཙང་ང་རང་ཚོའི་ངོས་ནས་ནི་ཁོ་རང་ཚོ་ལ་སྐྱབས་འཇུག་2025ལོ་ང་ཚོའི་དངོས་གནས་དྲང་གནས་ཁ་དང་ལག་ལེན་གཉིས་ཀ་མཚུངས་པོ་ཟིག་གི་སྒང་ནས་ཐག་གཅོད་གཙང་མ་ཟིག་ཡེད་རྒྱུ། དེ་ང་ཚོ་རེ་བ་ཆེན་པོ་ཡོད་རེད་བ། ལགས་སོ། ད་ལྟ་གོང་ལ་ང་ཚོས་བཅར་འདྲི་ཅིག་སྐབས་སུ་ཅིག་བཅར་འདྲི་མ་འདྲི་སྐབས་སུ་ཁྱེད་ཀྱིས་གསུང་ཡ་དེ་ད་བོད་ནང་ལོགས་ལ་བོད་མི་གི་རྩ་དོན་ཆེད་དུ། ད་སྤྱིར་བཏང་ང་ཚོས་གི་དགེ་འདུན་པ་མ་གཏོགས་ཅིག་ཆོས་བརྒྱུད་འདི་གི་འདི་རེད་ཟེར་ཡ་ང་ཚོས་དེ་འདྲི་གས་བཤད་གི་ཡོད་མ་རེད། ད་ཡིན་ན་ཡང་བོད་ནང་ལོགས་ལ་ཅིག་བོད་པའི་གི་རྩ་དོན་དང་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དོན་དུ་ཅིག་བློས་གཏོང་དང་ཨ་ནི་དེ་འདྲི་གི་ཐོག་ལ་ཅིག་འཐབ་རྩོད་བྱེད་མཁན་གི་ཁོངས་གཏོགས་གི་ཇོ་ནང་ཆོས་བརྒྱུད་ཀྱི་དེ་ཚོ་ག་ཚ་ག་ཚད་ཙམ་ཅིག་ཡོད་ན། ད་ལྟའི་སྤྱིར་བཏང་ཡིན་ན་ང་ཚོས་ད་ལྟ་ང་ཚོའི་ཇོ་ནང་དང་པོ་ཇོ་ནང་དགའ་ལྡན་ས་ནི་གཞིས་ཀ་རྩེ་ནས་ཡར་འགྲོ་ན་ཇོ་ནང་རྟག་བརྟན་ཕུན་ཚོགས་གླིང་ནི་ཕུན་ཚོགས་གླིང་མངའ་རིས་ཀྱི་ཕྱོགས་ལ་ནི་ཇོ་ནང་ཀུན་མཁྱེན་དོལ་པོ་སངས་རྒྱས་ཀྱི་ཇོ་ནང་ཀུན་མཁྱེན་མཐོང་གྲོལ་ཆེན་མོ་བཞེངས་ཡོད་རེད། དེ་ནས་དེ་ལ་དེའི་འཁྲིས་ལ་ནི་ཇོ་ནང་ཏཱ་ར་ནཱ་ཐའི་དགོན་པ་ཇོ་ནང་རྟག་བརྟན་དམ་ཆོས་གླིང་ཡོད་ས་དེ་ནི། འགོ་བཙུགས་རེད་བ། དེ་ལ་བཙུགས་ནས་དང་པོ་རྒྱ་མིའི་རྒྱལ་གཅེས་ཆོས་གཅེས་ཟེར་ཡ་ཅིག་སླེབས་ཀྱི་ནི་དང་པོ་དང་པོ་ད་ལྟ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སླེབས་ནས་ལོ་མང་པོ་འགྲོ་ཚར་བ། དང་པོ་དང་པོ་སླེབས་སྐབས་ལ་ནི་ཁོ་རང་ཚོ་ལ་སློབ་གསོ་དེ་བརྒྱབ་དུས་ཁོ་རང་ཚོའི་སློབ་གསོ་དེ་དང་ལེན་མ་བྱས་བྱས་ནི་བླ་མ་སློབ་མ་ཚང་མ་དང་མི་སྡེ་ཚང་མ་ཡིན་ཡོད་ན་བྲོས་བྱོལ་ར་ཕྱིན་ནི་སྒོ་དེ་བརྒྱབ་བྱས་ནི་ད་ག་རང་ཆགས་ཀྱི་ཉམས་ཆག་དེ་ནི་ད་ལྟ་བར་དུ་ནི་ང་ཚོའི་རྒྱལ་བ་ཇོ་ནང་ཡིན་ན་དགོན་སྡེ་ཁག་ཡིན་ན་མི་མང་ཡིན་ན། བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཆ་ཤས་མང་པོ་ལེན་ཡོད་རེད། ཆ་ཤས་རང་ལུས་མེར་སྲེག་ལ་སོགས་པ་ཆ་ཤས་མང་པོ་ལེན་ཡོད་རེད། ནི་ཡང་ད་ལྟའི་ཞིག་གཉིས་ནི་ཞིབ་ཕྲ་ནི་བཤད་ན་སྟབས་བདེ་བོ་མི་འདུག་ད་རང་རེད། ལགས་སོ། ད་ད་ལྟ་འདི་དཔེར་ན་ཁྱེད་རྣམ་པ་ཚོ་གི་གསར་འགོད་གསལ་བསྒྲགས་ཅིག་ཚོགས་སྤེལ་གནང་ཤག་བཞུགས་སྒར་རྡ་རམ་ས་ལ་ལ་ཉེ་ལམ་ད་ལྟ་འདི་སྤྱི་འཐུས་གྲོས་ཚོགས་དང་འབྲེལ་བའི་སྐོར་སོགས། ཨ་ནི་གསར་འགོད་གསལ་བསྒྲགས་འདི་ནང་ལོགས་ལ་མཐའ་མའི་འདི་འདྲ་ཅིག་གསུངས་གནང་ཤག་ཅིག་ད་ད་ལྟ་བར་དུ་གྲུབ་འབྲས་དེ་འདྲ་ཅི་ཡང་མ་ཐོན་པ་བྱས། ཨ་ནི་མ་འོངས་པ་ལ་གནད་དོན་འདིའི་ཐད་ལ་ཨ་ནི་ཛ་དྲག་ཏུ་ཕྱིན་པ་ཡིན་ན་འགན་ཆ་ཚང་གྲོས་ཚོགས་ཀྱིས་འཁུར་དགོས་གསུང་ཡ་དེ། དེ་ཀྱི་ལས་ཡོང་དུས་ཁྱེད་ཀྱི་འགན་ཛ་དྲག་ཏུ་ཕྱིན་འགྲོ་གསུང་ཡ་ནི་དེ་གི་ནང་དོན་འདྲ་བོ་ཅིག་ག་རེ་གསུང་དགོས་ཡོད་རེད་དེ། དེའི་ནང་དོན་ག་རེ་ཟེར་ན་སྤྱིར་བཏང་ང་རང་ཚོས་ད་ལྟ་སྐབས་ལ་ང་ནི་སྤྱིར་བཏང་ནང་ལ་བཀྲ་མ་ཤིས་ང་ཚོའི་ཆོལ་ཁ་གི་ཕན་ཚུན་དེ་ཟེར་རྙོག་གླེང་འདྲ་བོ་འདུག་བ། དངོས་ཡོད་རེད་བ་ད་དེ། དངོས་ཡོད་རེད་བ། ད་དེ་སྤྱིར་བཏང་གི་ང་རང་ཚོའི་ནང་གི་དཀའ་ངལ་ཆེན་པོ་ཅིག་རེད། ཡིན་ནའང་དེ་ལས་དཀའ་ངལ་ཆེ་ཡ་ཅིག་ངས་མཚོན་ན་རྒྱལ་བ་ཇོ་ནང་པ་རེད་བསམ་གི། རྒྱལ་ནང་ཇོ་ནང་པ་ལ་ཡ་དེ་ཆོས་བརྒྱུད་ཀྱི་ཞིག་གི་ནི་ཆབ་སྲིད་ཀྱི་ཁེ་དབང་གཞན་དག་གི་ཕྱོགས་ནས་བཤད་ཀྱི་ཡོད་མ་རེད། རྒྱལ་བ་ཇོ་ནང་པ་ལ་ག་དུས་ཡིན་ན་འདི་རིང་རང་དབང་ལུང་པ་ནས་མང་གཙོ་འགྲོ་བ་མིའི་ཐོབ་ཐང་ཡོད་ས་ནས་ནི་ཆོས་ཀྱི་ཕྱོགས་ནས་ང་ཚོས་མ་གྲངས་ཀ་ནང་མ་བཞག་ག་དུས་ཡིན་ན་འདི་འདྲའི་དཀའ་ངལ་སྤྲད་བསྡད་ན་དེ་ཧ་ཅང་གི་ཛ་དྲག་ཆེན་པོ་དང་ནི། གཞུག་གུ་ཨ་ནི་དེ་འདྲའི་མི་སྤྱི་འཐུས་རྣམ་པ་ཡིན་ན་ང་ཚོས་རྩ་བ་ཉིད་ནས་ཁོང་ཚོ་ལ་འཇིགས་སྐུལ་བྱེད་ཀྱི་མེད། ལོ་ད་ལྟ་བར་དུ་ང་ཚོས་ལག་པ་གཉིས་ཐལ་མོ་སྦྱར་ནས་ཁ་དྲོ་གུས་བྱས་གནས་ལུགས་རྒྱུ་མཚན་གཞི་ལ་བཞག་ནས་ཁོང་ཚོ་ལ་ཡིག་ངག་གཉིས་ནས་ཞུ་ཡ་དེ་ཡིན་ན་འདྲ་འགྲོ་ཡིན་ན་མ་བསམ་བཞིན་དུ་ཅིག་ཁོང་ཚོ་ལ་ཚིག་དེ་འདྲའི་བེད་སྤྱོད་བཏང་སྟངས་དེ་རེ་འཕྲོས་ནས་ར་ཡིན་ན་ཁོང་རྣམ་པས་ང་ཚོ་ལ་བཤད་མྱོང་། ང་ཚོ་ཁ་ཤས་ཀྱིས་འཇིགས་སྐུལ་བྱེད་ཀྱི་འདུག་དེ་འདྲའི་ལབ་ཀྱི་འདུག་འཇིགས་སྐུལ་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་འཇིགས་སྐུལ་བྱེད་ཀྱི་མ་བྱུང་། ཇོ་ནང་སྤྱིའི་སྒྲིག་འཛུགས་ཀྱི་སྒང་ནས་ཨ་ནི་སྤྱིར་བཏང་གི་མི་སོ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 འི་ངོས་ནས་རང་དབང་རེད། ཡིན་ན་ང་ཚོས་དེ་ལབ་ཀྱི་ཡོད། མི་སོ་སོའི་ངོས་ནས་རང་དབང་ད་རེད། ཡིན་ན་ང་ཚོས་ང་ཚོ་རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་ཇོ་ནང་སྤྱིའི་སྒྲིག་འཛུགས་ཀྱི་འཛུགས་ཀྱི་ནི་འགོ་ཁྲིད་མཁན་ཡིན་ཙང་མི་སོ་སོ་ལ་ཡིན་ཙང་ང་ཚོས་དེ་འདྲའི་མ་བཤད་མ་གླེང་ཡི་གེ་མ་བྲིས། ཁོང་ཚོ་དེ་འདྲའི་ཚིག་བེད་སྤྱོད་མ་བཏང་ལབ་ནས་ང་ཚོས་བཤད་བསྡད་ཡོད་པ་བཞིན་ནས་སོ། ནས་སྤྱི་འཐུས་རྣམ་པ་ན་ང་ཚོ་ལོ་27ཟིན་རིང་ཡང་དཀའ་ངལ་སྤྲད་རེད། རྡོག་རྡོག་བཤད་ན། ད་ཡང་སྤྱི་འཐུས་རྣམ་པ་ཆ་ཚང་ལབ་ན་ཡང་འགྲིག་གི་མ་རེད། དངོས་གནས་དྲང་གནས་སྤྱི་འཐུས་རྣམ་པ་ཁ་ཤས་བློ་གཟུ་བོར་གནས་པའི་གནས་ལུགས་རྒྱུ་མཚན་གཞི་ལ་བཞག་ནས་ཇོ་ནང་ལ་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་ཚོ་ལ་གོ་སྐབས་འདི་ཟིན་ན་ཁ་དྲོ་བཀྲ་ཤིས་ཐུགས་རྗེ་ཆེ། བདེན་པ་གནས་ལུགས་ལ་རྒྱབ་སྐྱོར་བྱེད་ཡ་ལ་ཧ་ཅང་གི་གལ་ཆེན་ཁ་ཚ་དགོས་གཏུགས་རེད་ཟེར་གི་ཡོད། མ་གཞི་ཁོ་རང་རྣམ་པ་ན་ཇོ་ནང་ལ་རྒྱབ་སྐྱོར་ ད་ཁྱེད་རྣམ་པ་ཚོ་ཡི་གེ་དངོས་སུ་གྲོས་ཚོགས་ཚོགས་པའི་སྐབས་སུ་མི་དེ་ཚོ་ལ་ཡིག་ཆ་ཤོག་གུ་འཁྱེར་བྱས་ནས་གསུང་གི་འདུག་བ། རེད་ལ། དེ་ལས་ཕུད་པའི་གི་ཡང་ཅིག་གང་ཡིན་ཟེར་ན་རྡོག་རྡོག་ཞུས་པ་ཡིན་ན་སྤྱི་འཐུས་རེ་གི་ས་ཡིག་རེ་ཐོབ་ན་དེ་གི་ད་ཐག་ཆད་འགྲོ་གི་ཡོད་རེད་བ། རེད་ལ། གྲོས་ཚོགས་ཚོགས་པའི་སྐབས་སུ་མ་གཏོགས་གཞན་ཡང་ཁྱེད་རྣམ་པ་ཚོ་གི་འབྲེལ་ཡོད་དེ་ཚོ་ལ་ཕར་ཅིག་སྙོབ་ནས་ཅིག་གནས་ལུགས་གནས་ཚུལ་ཅིག་ཁུ་སིམ་སིམ་ཟེར་ན་ད་ཡག་པོ་གི་ཐོག་ནས་དེ་འདྲའི་ཞུ་ཡ་ཞུ་གཏུག་གི་ཐོག་ནས་དེ་འདྲའི་གང་ཡོང་གི་ཡོད་ན་མེད་ན། དེ་འདྲའི་ང་ཚོས་ཅང་མང་ང་ཞུས་མེད། ཁོ་རང་རྣམ་པ་ཕྱག་ལས་མང་པོ་རེད། དཔྱད་གསུམ་པོ་རེད་བ། ཨ་ནི་སྐབས་སུ་སྐབས་སུ་བབ་པ་ལ་ང་ཚོས་ག་དུས་ཡིན་ན་ཁོང་ཚོ་དྲན་གསོ་བྱེད་ཀྱི་ཡོད། དེ་ནས་ཁོ་རང་ཚོ་ག་དུས་ཡིན་ན་ར་འཕྲོད་བསྡད་ཡོད་རེད་བ། ཨ་ནི་དེ་ཡང་སེ་ཡང་སེ་མི་དཔྱད་གསུམ་པོ་ཟེར་ནས་བཤད་མ་དགོས་པ་ཅིག་རེད། ཨ་ནི་ད་ལྟ་ལོ་རེ་གྲོས་ཚོགས་ཚར་གཉིས་གཉིས་ཚོགས་ཀྱི་ཡོད་ཙང་ཨ་ནི་དེ་ལ་ང་རང་ཚོས་ཨ་ནི་བོད་གཞུང་གི་ཨ་ནི་ཁ་ས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གཙོ་བོ་འཛིན་ནས་ཨ་ནི་ཚང་མ་ལོ་ཟིག་ནས་དེ་ནས་སྤྱི་འཐུས་རྣམ་པ་རེ་རེ་ཕྱག་ལ་ཕུལ་གྱིས་ད་ག་རང་མུ་མཐུད་ནས་འགྲོ་བསྡད་ཡོད་རེད། མ་གཞི། ལགས་སོ། རྒྱལ་བ་ཇོ་ནང་པའི་གི་བསྟན་བདག་འདི་ཁ་ཁ་རྗེ་བཙུན་དམ་པ་རེད་བ། ལགས་རེད། ད་འདི་སྐུ་ཕྲེང་10པ། རེད་ལ། ཨ་ནི་སྐུ་ཕྲེང་10པ་གི་གནས་སྟངས་དེ་ག་འདྲ་རེད། ག་པར་བཞུགས་ཡོད་རེད། ག་པར་ཡོད། ད་སྐུ་ཕྲེང་10པ་དེ་སྤྱིར་བཏང་སྐུ་ཕྲེང་9པ་དེ་ད་ང་ཚོ་ཡོངས་གྲགས་རེད་སོ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཛུགས་ཀྱི་ནི་ད་བོད་ནང་ལོགས་ལ་ཡོད་པའི་སྐབས་ལ་ཨ་ནི་ཁོང་རང་རྣམ་པ་གཉིས་དཔེ་རྩེད་མོ་རྩེ་རོགས་སྐུ་ན་ཆུང་ཆུང་སྐབས་ནས་དཔེ་ཧ་ཅང་གི་དཔེ་ཇོ་ནང་བསྟན་པའི་བདག་པོ་ཁ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་9པ་འཇམ་དཔལ་རྣམ་འཕྲུལ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་དང་ཨ་ནི་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་རྣམ་པ་བོད་ནང་ལོགས་ནས་སྤུ་གུ་ཆུང་ཆུང་ནས་རྩེད་མོ་རྩེ་རོགས་ཨ་ནི་གཞུག་གུ་ཡ་ཕྱི་ལོགས་ལ་མཉམ་པོ་མཉམ་པོ་ཕེབས་དགོས་ཐུག་འོ་འདྲ་བྱས་ནས་འབྲེལ་བ་ཆེན་པོ་རེད། དེ་ནི་ད་ཁོང་ནི་ཇོ་ནང་ཚིག་ནི་སྐྱབས་མགོན་རིན་པོ་ཆེ་ཇོ་ནང་བསྟན་པའི་བདག་པོ་ལ་བསྐོས། བསྐོ་བཞག་གནང་། ཨ་ནི་རྒྱལ་རབས་ཇོ་ནང་བསྟན་པ་སླར་གསོ་རྒྱ་གར་འཕགས་པའི་ཡུལ་ལ་གཤེགས། ཨ་ནི་དགོན་པ་འགོ་བཙུགས་ནས་དེ་འདྲ་བྱས་ནས་ལོ་མང་པོ་འགྲོ་བ་རེད། དེ་འདྲ་བྱས་ནས་ད་ནི་མཐའ་མ་དེ་ཨ་ནི་ཆེན་པོ་ཧོར་གྱི་ཡུལ་ལ་ཕེབས་བྱས། ཆེན་པོ་ཧོར་གྱི་ཡུལ་དང་ཇོ་ནང་པ་གཉིས་ཐུན་མོང་གི་བླ་ཆེན་ཟེར་ན་ད་གནད་ཡོད་མི་སྣ་ཆེན་པོ་ཆགས་བསྡད་རེད། ད་སོག་པོ་ཡིན་ན་ལོ་རྒྱུས་ཀྱི་སྟེང་ནས་རྒྱལ་པོ་དང་ཆོས་སྲིད་ཟུང་འབྲེལ་རེད། ང་ཚོའི་དཔལ་ལྡན་རྒྱལ་རབས་ཇོ་ནང་མཚོན་ན་ཆོས་ཀྱི་ཕྱོགས་ཀྱི་དབུ་ཁྲིད་ཇོ་ནང་ཏཱ་ར་ནཱ་ཐའི་ཡིན་ཟེར་ན་སྐུ་ཕྲེང་རིམ་བྱོན་གྱི་ནང་ནས་སྐུ་ཕྲེང་ད་ལྟ་སོག་པོར་བཞུགས་ཡོད་པའི་སྐུ་ཕྲེང་10པ། སྐུ་ཕྲེང་10པ་མཚོན་ན་སྐུ་ཕྲེང་9པ་མཚོན་ན་ཚང་མ་ལོ་ཟེར་ན་ཇོ་ནང་ཏཱ་ར་ནཱ་ཐ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཡང་སྲིད་རིན་པོ་ཆེ་ནི་ད་ལྟ་སོག་པོ་ལ་བཞུགས་ཡོད་རེད། ལགས་སོ། སྤྱིར་བཏང་མཚམས་མཚམས་ལ་ཨ་རི་ལ་ཕེབས་ཀྱི་ཡོད་རེད། མཚམས་མཚམས་སོག་པོ་ལ་བཞུགས་ཀྱི་ཡོད་རེད། ལགས་སོ་ལགས་སོ། ལགས་སོ། བཀའ་དྲིན་ཆེ། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་འདི་ནས་བཞག་དགོས་ཁེལ་སོང་། ཨ་ནི་དགེ་བཤེས་བློ་བཟང་སྦྱིན་པ་ལགས་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། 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 ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་སྒྲིལ་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་བསྟན་འཛིན་དཔལ་མོ་ལགས་དང་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ལགས་དང་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་།